དེ་རིང་། ད་ཁ་ལག་ཟ་འགྲོ་ཁ་ལག་ད་ངས་ཁ་ལག་ཟ་འགྲོ་རེད། ཁ་ལག་ཞིམ་པོ་ཞིམ་པོ་ཟ་འགྲོ་རེད། པར་ཊི་རེད། དེ་རིང་དེ་བྱུང་ལ། ཡ་བའི། ཨིན་དྲ་ཧ་ཏ་ག་ཏ་ཏག་ར་དུ་དུ་དུ་ག་ག་བ་ལུ་དུ། དངོས་གནས་ཁོ་རེ་ད་ད་ག་འདྲ་སྟོན་ཞིག་ཁོང་ཚོས། ཡ་བ་ལང་ཀ་ཕྱེད་ཀ་ག་ལ་པུ་ར་ལེགས་ཤིག་ཁོང་ཚོ་ད་ད། ད་ཨ་ཅག་གི་ཅིག་ད་ཚོང་ཁང་ག་མཐོང་གི་སྙིང་རྗེ། བྱས་ཙང་ངས་བསམ་ས་ད་ཡོད་མ་རེད་བསམ་ས་ཡ། ད་ལབ་ད་ཀ་སི་ཊ་མར་ཧ་གོ་ས་ག་འདྲ་འགྲོ་ལེགས་དེ་ཁེ་ན་ཌ་གི་ཅིག་མི་དེ་འདྲ་ལེགས་འདུག་ད་དེ་ནི་དེ་ད་ད། ནང་གི་པ་ཕ་དང་ཨ་མ་ཉལ་ས་བྱས། ཨ་ནི་བུ་དང་ཨ་ནི་མནའ་མ་ཉལ་ས་ད་ད་དེ་བལ་ཀོ་ནི་བལ་ཀོ་ནི་ད་བལ་ཀོ་ནི་དེ་འདྲས་ཛ་འགྲོ་གི་རེད། ཅིག་འགྲོ་སྟངས་ཅིག་ལྟོས་ད་ལ་སི་ཡ་ཡིན་ད། ཅིག་འགྲོ་སྟངས་ཅིག་འགྲོ་སྟངས་ཅིག་ལྟོས་ད་དེ་འདྲས་ད་ཨེ་འདྲས་བྱས་ནས་ཧང་གོ་པིན་ཅིག་ཛ་ཡ་ཡིན་ད་ཁོ་ར་ཛ་ཅིག་ད་ཨེ་འདྲས་ཛ་འགྲོ་གི་རེད་དེ་སྙིང་རྗེ། ད་ལབ་དེ། དེ་དེ་འདྲས་བྱས་ནས་ཛ་འགྲོ་གི་རེད་ད་ཨེ་ལ། उसका जैसा है ना, मैं बोला ये क्या है? ऐसा देखा है ना, फल फ्रूट के साथ तो रखा है, लग तो रहा है कि मैसूर सैंडल सोप। ད་ཧའི་ཅི། ཨ་མ་སྐལ་བཟང་བཀྲ་ཤིས་བདེ་ལེགས། ཨ་མ་བསྟན་བཟང་། ཨ་མ་བསྟན་བཟང་། ཨ་མ་བསྟན་བཟང་བཀྲ་ཤིས་བདེ་ལེགས། ལོ་བཙོང་མཁན་ཞིག་དེ་དང་ལོ་འགྲོ་ཞིག་དེ། ཨོ་ལགས་སོ། བཀྲ་ཤིས་བདེ་ལེགས་ཚང་མ་ལ། Once again, welcome back to my YouTube channel. སྐད་ཆ་མང་པོ་མ་བཤད་པའི་ཐོག་ལ་ད་ང་ག་པར་སླེབས་ལབ་ན། ད་ལྟ་ཅ་མུན་ཌ་དྷ་རམ་ས་ལ་འགྲོ་དུས་ཡོད་ར། ཨ་ནི་ལམ་ཁ་ལ་ཅ་མུན་ཌ་ལབ་ས་ཞིག་ཡོད་རེད། དེ་ལ་བོད་པ་ཚོང་ཁང་ཁ་ཤས་ཤིག་ཡོད་རེད། སྔོན་མ་དཔེ་མང་པོ་ཡོད་རེད་ར། ཨ་ནི་ད་དཔེ་ཉུང་ཉུང་ཆགས་ཤག་ཨ་ནི་ང་རང་གི་ཨ་ནི་འཆམ་པོ་ཡོད་ར། ཨ་ནི་ངེད་ཀྱི་གྲོགས་པོ་གི་ཨ་མ་གི་ནང་ལ་ད་ང་ཞོགས་ཇ་ཟ་ཚར་ཡིན། ཨ་ནི་སླེབས་པ་དང་ལམ་སང་ཞོགས་ཇ་ཚ་པོ་ཚ་པོ་བཀྱགས་སོང་། ཨ་ནི་ཨ་མ་དེ། ཨ་མ་དེ་འདི་དེ། ཨ་མ་སྐལ་བཟང་ཆོས་སྒྲོན་ལགས་བཀྲ་ཤིས་བདེ་ལེགས། ཨ་ནི། ང་ཚོ། ཨ་ནི་ཨ་མ། ཚང་མ་མཉམ་དུ་རིང་ད་ཐུག་ཡིན་ད་ཐུག་ག་ལས་སང་ཅེ། འདི་གོ་འདི་འདི་དེ་ཤ། ད་འདི་ལ་འདི་ཁྱེར་ཆེ་བ་རེད། ཨ་ནི་ཚང་མ་དེ་ཐུག་ག་ལས་སོ། ངའི་བུ་གི་ག་ཚ་བུ་རེད། ཨ་ནི། གྲོགས་པོ་གི་ཨ་མ་ང་ཡིན། ང་སྐལ་བཟང་ཆོས་སྒྲོན་ཡིན། ཨ་འདི་ཐུག་ག་ལས་སོ་དགའ་བོ་བྱུང་སོ། ཁོ་རང་དེ། ཨ་ནི་ཞེ་མི་ཤེས་མེད་ག་ཤེས། ཨ་མ་ཨ་མ་ར་འདི་ཁ་སང་པོ་སྤོས་ད་དཀོན་མཆོག་གསུམ། ཨ་ནི་ད་དེ་ལ་ཅ་མུན་ཌ་ལ་བོད་པ་ཚོང་ཁང་ག་ཚོད་ད་ད་དེ་ལ། ཡོད་མ་རེད། གསུམ་བཞི་ཞིག་མ་ཤེས་མ་རེད། ཨ་མ་མང་པོ་ཡོད་ར། ཡང་མང་པོ་ཡོད་ར། ཨ་ནི་ཉི་མ་ལོག་ཌའུན་ཆགས་ར། ཨ་ནི་དེ་ལ། ཚོང་ཁང་དེ་ཆེན་པོ་ལམ་ཁ་ཆེན་པོ་བཟོ་གི་ཡིན་ལབ། མཚམས་མཚམས་ལོ་ལྔ་དྲུག་ཅིག་སྒོ་རྒྱག་སོང་ཨ། ཨ་ནི་དེ་ནས་ལོག་ཌའུན་ལས་ཨ་ནི་དེ་ནས་མི་དེ་ཚོ་བསྡད་བསྡད་གཉིས་ཀྱི་ད་བྱུང་ཡོད་མ་རེད། ཨ་ནི་རྗེས་ལ་ཁྲོམ་བཀྲམ་གི་ཡིན་ལབ། ཨ་ནི་ཡང་ཁང་བདག་དེ་ཚོ་གིས་ཁང་གླ་གོང་ཆེན་པོ་སྐད་ཅིག་ལབ་ཡག་མ་བྱེད། ཨ་ནི་པར་རེད། ཨ་ནི་ཡོད་མ་རེད། ཚང་མ་ཡོད་མ་རེད། ད་ད་ང་ཚོ་གྲོང་པ་བཞི་ལྔ་ཅིག་ཡོད་རེད། ཞེ་དྲག་ཡོད་མ་རེད། ད་གྲོང་པ་གསུམ་ཡོད་བཞི་ཡོད་རེད། བཞི་རེད་ཡོད། རྒྱ་གར་དུ་སྤྱང་པོ་འདུག་ད་འདི་ངེད་ལ་བོད་པ་དཔོན་པོ་ཡོད་ལ་ཟེར་ར་དེ་ལ། ཨ་ནི་ཁང་གླ་སྤར་ཁང་གླ་སྤར་དེ་ར་ཁང་གླ་མང་པོ་སྤར་ན་སྙིང་རྗེ་ཁང་གླ་སྤྲད་ཐུབ་མ་ར། ད་པི་ཨེ་ཙི་རྒྱ་ནི་ར། ད་ཨ་མ་དེ་ཡོད་ར་ད་ད་ར། དབྱར་ཁ་མ་ཤི་དགུན་ཁ་ནི་དེ་གོ་མ་ར། བོད་པ་གཅིག་ད་འདོད་ཡོད་ར། རེད་ཨ་ཅིག་ཡོད་ར། བོད་པ་གཅིག་གཉིས་གསུམ་ཅིག་ཡོད་ར། ད་བོད་པ་ལ་ཡི་དེ་ད་དཀའ་ལས་ངས་ད་ད་ཅ་མུན་ཌ་ག་ཅིག་དེ་ཚོང་ཁང་དེ་ག་རེ་བྱས་ནས་སྟོན་གྱི་ཡོད་ལབ་ན་ར། ད་དམིགས་བསལ་གྱི་སློབ་གྲྭ་ཕྲུ་གུ་དང་། ཨ་ནི་ཕྲུ་གུ་ཁ་ཤས་ཡང་སོ་སོ་ཕ་མ་གི་པེ་ཤ་མང་པོ་གཏོར་མཁན་ཅིག་ཡོད་ར། དེ་ཚོ་ལ་ངེད་ཀྱིས་ད་རིང་མོ་ཊི་ཝེ་ཤན་འདྲ་བོ་ཅིག་ཡིན་ར། ད་ཁོ་ཚོ་འདྲ་བོ་ཅིག་ན་ད་ཚོང་ཁང་ཆུང་ཆུང་ཅིག་བྱས་ར། མདུན་ལ་ཨ་ནི་རྒྱབ་ལ་ཁང་པ། ཁང་པ་འདི་ག་འདྲས་བསྡད་ཡོད་མེད་ངས་རྒྱབ་ཅིག་ཅིག་སྟོན་འོ་ར། ཁང་པ་བསྡད་སྟངས་ཅིག་ར། ཁང་པ་ལ་ཡ་འདི་གི་ར། དཀའ་ལས་ག་འདྲས་རྒྱག་གི་ཡོད་མེད་འདི་ལབ་གི་ཡོད་ར། ཕྲུ་གུ་ཚོ་པེ་ཤ་ཡ་ཡོད་གཏོར་གི་འདུག་ཨ་ཡ། པེ་ཤ་ཤི་མ་ཤི་གཏོར་ཕ་མ་དཀའ་ལས་རྒྱག་རྒྱུ་འདི་མཐོང་གི་མི་འདུག་ད་ད་རིང་ངེད་ཀྱི་བོད་པ་ལ་ཡ་འདི་གི་བོད་པ་མང་པོ་ཡོད་ད། ཁོང་ཚོ་གཅིག་པུ་ལབ་གི་མེད་ད། འདི་ན་ཞིག་འཚོ་བ་སྐྱེལ་མཁན། ཁང་པ་ཁོང་ཚོ་གི་ཚོང་ཁང་མདུན་ལ་ཚོང་ཁང་བྱས། ཨ་ནི་འདི་གཅིག་སྟོན་འོ་ར། ཤོད་ད་ད་འདི་ཡིན་ད། འདིར་ད་ལ་ཚོང་ཁང་། ཕྱི་ལོགས་སྟོན་འོ་ད་ལོ། ཚོང་ཁང་ཆུང་ཆུང་ཅིག་བྱས་ར། ཨ་ནི་ནང་ལོགས་ལ་ཁང་པ་ཡོད་རྒྱུ་ད་ལྟ་ང་རང་ཁང་པ་ནས་ཐོན་ས། ད་ལོ་ཅ་མུན་ཌ་ལ་ན་ད། ད་ང་དྷ་རམ་ས་ལ་འགྲོ་ཡ་ར་ད་ཡ་ད་གནམ་གཤིས་ཆར་པ་རྒྱག་གི་རེད་བསམ་ས་ཡ་ཆར་པ་རྒྱག་མ་སོང་དེ། སྔོན་མ་ར་འདི་ནི་མ་བྱས་ར་ཚང་མ་དེ། འདི་ནི་ཡང་གང་ཚ་བོད་པ་རེད་དོ་བོད་པ། འདི་ནི་ཕ་གི་བོད་དོ་ཚང་མ་བོད་པ། ད་ག་ལེ་ག་ལེ་ཁང་གླ་སྤར་སྤར་སྤར་བོད་པ་མང་ཆེ་སྙིང་རྗེ་ཚོང་ཞེ་དྲག་ཡོད་མ་རེད། ད་ཁོང་ཚོ་ཚོགས་ཀྱི་སེན་ཊར་འགྲོ་གི་རེད། དགུན་ཁ་དགུན་ཚོང་འགྲོ་ཨེ་དབྱར་ཁ་དོ་བར་ཚོང་རྒྱབ་དེ་ད་ཁང་གླ་སྤར་སྤར་སྤར་ཚང་མ་ཕུད་ཚར། ད་ད་ཟི་ད་དེ་དོ་ཚང་མ་རྒྱ་གར་ད་སྒང་ལ་བོད་པ་ཚོང་ཁང་ཞིག་འདུག་ཨ། ཕ་གི་ཚོང་ཁང་ཅིག་འདུག་ར། ཨ་འདེ་ད་ད་དེ་ངའི་གྲོགས་པོ་གི་ཨ་ནི་ཨ་མ་ཁོང་ཚོ་ཚོང་ཁང་ད་ཚོང་ཁང་ཆུང་ཆུང་ཞིག་མ་ཤི་མི་འདའ་སྙིང་རྗེ། ད་ཚུར་ཕྱོགས་ནས་འབུད་རྒྱག་བཏང་དེ་དེ་ནས་འབུད་རྒྱག་བཏང་། ད་དེ་ཚོང་ཁང་ཡིན་འདི་ཆུང་ཆུང་ཞིག་རེད། ཁོ་རང་ཚོ་ཡང་འཚོ་བ་ཡག་པོ་ཡོད་ད་ངས་ད་ག་སྟོན་རྒྱུ་ཁྱེད་ཚོ། ཡ་ལེ་ཕྱི་ལོགས་སྟོན་ཆོག་གོ་མ་ར། ཉི་མ་རྒྱ་གར་ཁོ་རང་ཚོ་ང་ཚོ་བཀྲམ་བཅུག་གོ་མ་རེད་ཞེས་ད་ལྟ་རྒྱ་གར་རེད་བ། རྒྱ་གར་ལ་ས་ཡོད་མ་རེད། ད་ས་ར་གར་ཕྱེད་ཀ་སླེབས་ཡོད་དེ། དེ་ཨ་ཡ་མུ་ནི་སི་པལ་ཊི་ལི་གི་ཡོད་ད་ར། སླེབས་ནས་རྒྱ་གར་གང་ལ་ཡིན་མི་འདུག་ ང་ཚོ་བོད་པ་དེ་ཚོ་ད་ལ་ཆོས་ཆོས་ཡོད་རོ། ལུང་པ་མེད་ཀྱི་རོ། ཨ་ནི་རེད་རེད་ད། རེད་རེད་ད། ང་ཚོ་ལ་དཀའ་ངལ་འདུག་དེ་ལྕམ་མུ་འདྲ་རྒྱ་གར་ལྷ་ཁང་སྐད་གྲགས་ཆེན་པོ་ཅིག་རེད། དེ་འོག་ལ་བུ་མོ་ཅིག་ཡོད་རེད། དེ་ད་དུང་ཨ་ལས་ཚོང་ཁང་ཅིག་ཨ། དེ་ཁྲི་དེ་ལ་རྡོ་རྣམ་དག་ལས་ཅིག་བྱས་ཡོད། ཨོ་ད་དེ་ལ་རྡོ་རྣམ་དག་མཇལ་ཡོད་རེད་ས། རྡོ་རྣམ་དག་ང་ངོ་མ་ངོ་མ་མཇལ་མྱོང་། མཇལ་མྱོང་། ང་ངོ་མ་ལས་སང་ཆོག་ཅིང་དང་ཚང་མ་འགྲོ་ཕྱིན། དེ་སྔོན་ལ་ཕ་མ་གིས་ཁྲིད་མྱོང་། ཁོ་ཚོའི་རྩར་བསྡད་མཚམས་མཚམས་ཡས། བོད་པ་དེ་ཚོ་དེ་ཡང་ཕྱི་ལོགས་དང་གནས་མཁན་དེ་ཚོ་ཤར་ཤར་འགྲོ་མ་འགྲོ་བྱས། ལྕམ་མུ་འདྲ་ལ་ནི་ཡོད་ད་དེ་ལ། བོད་པ་དེ་འདྲ་བསྡད་ཡོད་ད་ཡ། དེ་ལ་ཕི་རི་ཊི་བེཊ་ལ་ངས་ཡོད་ད་དེ་ལ། འོ་ལ་བསྡད་ཡོད་ད་དེ་སེམས་ཤུགས་ཆེན་པོ་དེ་ཚོ། ཁྱིམ་མི་ཡ་ཁྱིམ་མི། ཟེར། མོ་ད་མོ་འདི། འགྲོ་ཡ་བས་ཏོ། ཁྱོད་རྒྱ་ཁྱོད་ང་ཚོ་ལ་རྒྱ། ཁྱོད་ང་ཚོ་མའིག་ང་ཚོ་གཉིས་ལ། ཁྱོད་ང་ཚོ་གཉིས་ལ་དེ་རྒྱ་རྒྱ་ཤ། འགྲོ། ཤ་ཨ་ཅག་གཉིས་འགྲོ། ང་ཚོ་གཉིས་ལ་མའིག་ཡོད་ར། ད་འདི་ཚང་མ་རྒྱ་གར་དེ་ད་དེ། རྒྱ་གར་ཚོང་ཁང་རྐྱང་རྐྱང་རེད་ད། འདི་ཡ་བོད་པ་ཚང་མ་རེད། འདི་བློ་བཟང་ཡོད་ཨ། བློ་བཟང་འདི་ཡོད་ཨ། ཨ་རེད། བློ་བཟང་བསྟན་འཛིན། ཨ་ལས་མོ་བུ་མོ་དེ་དེ་ད། ཨ་ཅག་གི་ཅོ་ཅོ་གི་བུ་མོ་ར། དེ་ཨ་ཅག་གི་ཆོས་སྒྲོན་གྱི་ཅོ་ཅོ་གི་བུ་མོ་ཨ་མ་ཀ་སི་ཊ་མར་ཁོས་དེ། བཀྲ་ཤིས་བདེ་ལེགས། ད་དེ། ཚོང་ཁོས་དེ་ཞིག་དེ། དེ། ཧེ་ལོ་ལ་སྟེ་ཀ་སི་ཊ་མར། नमस्कार, कहाँ से आए आप? मैं तो बहुत दूर से आया हूँ। कहाँ से? कनाडा से। कनाडा? हाँ। हाँ, कनाडा। अभी होशियारपुर से आ रहे हैं, वहाँ रहते हैं, अभी जहाँ से वापस। अच्छा लगा? क्या चीज़? यहाँ? हाँ, सब, it's a मौसम ठीक है ना? And guys are very nice. Only she is not Not good, Lasra. Not, guys not are, it's the race. Sorry for that. All, weather is good, Lasra. Everyone is good, Lasra. But Lasra, she is not good, Lasra. She is good. But not discount. I not say like that. अच्छा, अच्छा, okay. She is not. She is good, but price is not good. Price is not good. Because you should ask, please. Customer always see the prices. If the prices are suitable, it's good. Fixed rate है। She said quality is good. So why you came from Canada? Why you are stingy? Oh, you should say, okay, this is 100 rupees. Oh, 200. Yeah. I am pensioner. हाँ, pensioner. So, Retired. आपने बहुत कमा लिया होगा ना, तो अभी तो अभी सब खा गए ये। ये खा गया। बच्चे खा गए सब। तो बच्चे तो खाएगा ना, माता पिता का, वही तो बच्चे तो खाएगा, उसी क्यों नहीं, क्यों उसके लिए तो कमा रहे हैं ना। तभी तो इसको लेकर सुबह सुबह ही आ गया, अभी ब्रेकफास्ट भी नहीं किया। अरे, पहले तो हाँ, इसको पहले बाबूजी को कपड़े। ब्रेकफास्ट कराओ। पहले कपड़े, फिर ब्रेकफास्ट। हाँ, thank you very much, so nice of you. अच्छा, ठीक है, नाइस। अच्छा, ऐसे मजाक है। हाँ, मजाक है, हम लोग भी ऐसे ही बस। ཕྱི་མི་གི་ཚོང་ཁང་ད་ད་ད་ཅ་ལག་འགྲིག་བསྡད་འདུག་ད་ཁོ་ནི་ཁོ་རང་། ཁྱོ་ག་བཀྲ་ཤིས་ལས་ཀ་བྱེད་དེ། ཁྱོ་ག་བཀྲ་ཤིས་ལས་ཀ་བྱེད་དུ་མོ་རང་བར་བསྡད་འདུག་ལ་ཟེར། ཡ་ཡ་བའི་ལོ། ད་སླེ་ད་ང་ཚོ་བོད་པ་ཚོང་ཁང་ད་སྟོན་ལེ་རེད། ཨ་ནི་གཅིག་གསུངས་ད་ད། ད་ག་ལ་འོ། ད་འདི་དེ་བ་ཆུ་ཅིག་སྟོན་ད་ཡ་ཤ་ད། ཆུ། ཨ་མ་ད་ཡིན་མདོག་ཞུ་བཟོས་ད་འདི་ནི་མ་ད། ཨ་ལས་ཨ་དེ་ཆེ་འགྲོ། ཉི་མ་སྤང་མེད་ཨ། ཉི་མ་ཉི་མ་འགྲོ་ས་ཡ། དེ་ཧོ། ཉི་མ་ཉི་མ་ལམ་ཁ་འདི་ནས་ཡོད་རོ་ཨ། དེ་འདི་ནང་ལོགས་གང་ཚ་ཚོང་ཁང་ཡོད་ད། འདི་ནས་ཁ་ཐུག་འགྲོ་ཡོད་རེད། ད་དེང་སང་འདི་ཁོང་ཚོ་འདི་མེ་འོ་བཟོས་ས་རྒྱ་གར་ཚང་མ་ཕྱི་ལོགས་ཡར་མར་ཕུད་ཨེ་ད་འདི་ཚང་མ་རྒྱ་གར་བཀྲམ་ཡས་འདི་ཚོ་འདི་ཆགས་རྒྱུ། ཉི་མ་འདི་ནང་ལ་ཡོད་རེད་ཚོང་ཁང་། འདི་ན་ཡོད་ན་ནང་འགྲོ་དོ། ཨེ་འདྲ་གོ་གོ་བྱེད་ར་ཤེས། འོ་དེ་ཡིན་ནས་ང་ཚོ་དེ་མ་མི་ཤ་རུ་འགྲོ་མ་རེད། འོ་དེ་དུས་ཡང་མི་ཡོད་མ་རེད་ཤི་ར། ད་དེ་ལ་གེ་ཊི་དེ་སུས་སོ། ད་མི་ཡག་རོ་རེད་རྒྱ་གར་དེ་ཚོ་གོང་ཆེ། ཁོ་ཚོས་སྟོན་གི་མེད་རེད་དེ་ལ་དེ་ཡོད་ངོ་མ་བསྟན་འཛིན། ཡོད་རེད་ཡོད་རེད། ཡ་ངའི་ཅོ་ཅོ་གྲོགས་པོ་དེ། ངོ་མ་དེ་ལ་ཡ་དེ་ལ་ཇེ་པུར་དེ་ཤིམ་ལ་བ་ལ་དེ་ཡོད། ཅོ་བྱང་ཆུབ་ཨོ། སྤུན་ཀྱག་བུ་དེ་དེ། གང་ལ་ཡོད་རེད་འདི་གཞིས་ཆགས་ཁང་པ་འདི་ཡོད། ཨ་ལེ་ལེ། གང་དེ་གཞིས་ཆགས་ཁང་པ་ཡོད། འདི་རང་འདི་ཡོད། ད་འདི་ཚོ་རྒྱ་གར་ཚང་མ་བཀྲམ་ཡོད་མ་རེད། རྒྱ་གར་བཀྲམ་ན་བྲོ་བ་མི་འགྱུར་རོ་ཞུ་དོ། རྒྱ་གར་བཀྲམ་ན་ད་ང་ཚོ་ཁྲོམ་ས། འདི་ག་ཚང་མ་མ་དོན་ནས་ད་ད་ག་འདྲ་དོན་བཞག་ད་ད་ལམ་ཁ་ཕྱེད་ཀ་གང་ཚ་དོན་བཞག་ཨ་ཅག་སྐད་ཆོས་སྒྲོན་གྱི་ཚོང་ཁང་མཐོང་གི་མི་འདུག་ཡ། དེ་ངའི་ལག་ནང་ལོགས་བླུགས་ལག་ངའི་ལག་ནང་ལོགས་བླུགས་གདོང་ཁའི་ཤུ་ག་ཟི་ཅ་ལག་ཚང་མ། ད་ཨ་ཅག་ཨེ་འདྲ་ཧ་ཏ་ག་ཏ་སྟག་ར་དུ་ར་བླུགས་ཐུབ་མི་འདུག་ག་ག་བ་བླུགས་ཐུབ། དངོས་གནས་ཁོ་རེ་ད་ད་ག་འདྲ་སྟོན་ཞིག་ཁོང་ཚོས། ཡ་བ་ལམ་ཁ་ཕྱེད་ཀ་ག་ལ་པུ་ར་སླེབས་ཤིག་ཁོང་ཚོ་ད་ད། ད་ཨ་ཅག་གི་ད་ཚོང་ཁང་ག་བ་མཐོང་གི་འདུག་ཅེ། བྱས་ཙང་ངས་བསམ་ས་ད་ཡོད་མ་རེད་བསམ་ས་ཡ། ད་ལབ་ད་ཀ་སི་ཊ་མར་ཧ་གོ་ས་ག་འདྲ་འགྲོ་སླེབས་ཏེ་ཁེ་ན་ཌ་གི་མི་དེ་འདྲ་སླེབས་འདུག་ད་དེ་ལ། ད་ལབ། འོ་དེ་རྒྱ་དང་བོད་པ། ཨ་རེད། ད་ཡིན་ད་ནང་ལོགས་སྟོན་ད་ཁོང་ཚོ་གི་ནང་བཅོས་ར་ད་ལོ་ནང་ཁང་པ་ཆུང་ཆུང་ཅིག་འདི་ནས་ཚོང་ཁང་ད་འདི་ནས་ཨིན་ཌེ་སི་ཊི་ར་གཅིག་གཉིས་གསུམ་བཞི་གོམ་པ་བཞི་ལ་ཚོང་ཁང་རྫོགས་འགྲོ་གི་ད་ད་ལོ་ནང་ལོགས་ད་ནང་ལོགས་ཡ་ཡོད་ད་ཅ་ལག་ཌེ་ཀོ་རེ་ཤན་ད་ག་འདྲ་འདུག་ཨ་འདི་ཅ་ལག་ཉོ་ཡོང་ན་འགྲོ་གོ་ར་ད་ཁྱེད་རང་ཚོ་དེ། ཁེ་བོ་ཡོད་ད་ས་བི་ཤལ་ད་དོ་རྒྱུག་མ་འགྲོ་བྱས་ཁ་གདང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 ་དོ་ཡོད་ནས་འགྲོ་གོ་ར་ད། ཡ་ད་ཨ་ཙི་ནང་ལོགས་འདྲེ་ལ། ཁྱེད་ཀྱང་འདི་གཏོང་འདི་ཕྱིན་ཤ། ཡ་ད་དེ། ད་ནང་དེ་འདྲེ་ཕྱིན་དེ། མཆོད་གཤོམ་དང་པོ་དེ་ད་ཁོ་ཚོ་ད་འདྲེ་དེ་བར་ད་བོད་པ་དེ་ཚོ། དེ་གུར་འདི་རུ་འདི་གར་ས་གར་ཞ་པགས་པ། ད་གར་ཞ་པགས་པ་ག་ཅི་དེ། ས་སྐྱ་གོང་མ་རིན་པོ་ཆེ་ད་དེ་ད་ནང་། ཆུང་ཆུང་བྱས་ཚང་མ་ཚང་ཡོད་ད། འདི་ཆུང་ཆུང་ཅིག་ནང་ལ། ཚང་མ་ཚང་ཡོད། གང་ཚང་མ་བླ་མ་དཀོན་མཆོག་ཚང་མ་རྣམ་དག་ཞིག་ཡོད་རེད། རེད་རེད་རེད། འདི་ལྟར་ར་སྙིང་རྗེ། དེ། ད་དེ་ནི་དེ་ད་ནང་གི་པ་ཕ་དང་ཨ་མ་ཉལ་ས་བྱས། ཨ་ནི་བུ་དང་ཨ་ནི་མནའ་མ་ཉལ་ས་ད་དེ་བལ་ཀོ་ནི་བལ་ཀོ་ནི་ད་བལ་ཀོ་ནི་དེ་འདྲས་ཚར་འགྲོ་གི་རེད། གཅིག་འགྲོ་སྟངས་གཅིག་ལྟོས་དང་ལ་སི་ཡ་ཡིན་ད། གཅིག་འགྲོ་སྟངས་གཅིག་འགྲོ་སྟངས་གཅིག་ལྟོས་དང་དེ་འདྲ། ཡ་ཡིན་ད། ཡ་ཁོ་ཛ་ད། ཟླ་བ་དེ་ཟླ་བ་གཅིག་ཟླ་བ་གཅིག་རྒྱ་མོ་གཅིག་ལྟོས་དང་། གཅིག་ཛ་ལྟོས་དང་། ད་སྒོ་ད་ག་འདྲས་ཛ་འགྲོ་གི་ཡ་གཅིག་ལྟོས་དང་ཡ། ད་ཨེ་འདྲས་ཕྱིན་ཧང་གོ་པིན་གཅིག་ཛ་ཡ་ཡིན་ད་ཁོ་ར་ཛ་གཅིག་ད་ཨེ་འདྲས་ཛ་འགྲོ་བར་དུ་དེ་སྙིང་རྗེ། ད་ལབ་དེ། དེ་འདི་འདྲས་ཕྱིན་ཛ་འགྲོ་བར་དུ། གང་དེ་བསྡད་ས་ཡག་པོ་རེད་གང་། ཡ་ད་གང་དེ་ཏིས་ཡ་རེད་རྫུན་མ་ཞིག་བསྟན་ད། ཨེ་འདྲས་ཅིག་བསྟན་ད་བོད་པ་ལས་ད་ཁོ་ན་ཤི་དགུན་ཁ་ཇེ་པུར་དོ་ལ་ཨེ་འདྲས་བྱེད་ཀྱི་དོ་ཁ་ཤས་ཀྱི་ཟུག་དོ་སྙིང་རྗེ། ཅ་ལག་བཞག་ས་ད་དེ། ཨ་མ་ད་འདི་འདྲས་བསྡད་ཨེ་འདྲས་བསྡད་གོ་ད། ད་འདོད་ཁོ་ཚོ་ཁང་གླ་སྤར་གོ་ར་ཨེ་འདྲས་ཕྱིན་བསྡད་ནས། དེ་ད་ཨ་ནི་ཐབ་ཚང་། དེ། ཐབ་ཚང་ཆུང་ཆུང་ཅིག་དེ། དེ་ད་ད། སྙིང་རྗེ། དེ། ཨ་དེ་ད་དེ་ནི་མ་ཡ་ཨ་མ། དེ་ད་དེ་ནི་མ་འདྲེ་རྒྱབ་ལོ། དེ་འདྲས་དེ་འོར་ད་དེ། དེ། ད་བོད་པ་ངོ་མ་བོད་པ་ད་འདི་རྒྱ་གར་ལེན་འདྲ། ད་དེ་ག་ཚང་མ་ཡོད་མ་རེད་ད། ད་ཡོད་མ་རེད་ཚང་མ། ད་བོད་པ་རེད་ད་ཡོད་མ་རེད། ད་ཡོད་མ་རེད་དེ། ད་ཡོད་མ་རེད་ཚེ་ཤོས་ཆུང་ཆུང་ཞིག་ད་ས་ཆེ། ཨ་ལ་ཚེ་ཤོས་བཏབ་ཤོས་དེ་ད་ད། ཨོ་ཨ་མ་དེང་སང་གི་ཞིང་ཁ་འགྲོ་བཟོས་དུ་ད་ཨ་ཅག་དེ། ཨ་སྒོ་དེ་སྒོ་ད་པོ་ར་དེ་དེ། དེ་ད་འདྲ་མ་འདྲ་ག་རེ་འདུག་ད་ད་ག་རེ་འདུག་ད་ད། ད་ད་གས་མི་འདུག་ཨོ་སྐྱུར་རྫས་འདུག་བྱིན་རྫས། ད་ཨེ་འདྲ་འགྲོ་རེད། ད་ང་ད་ད་འདི་ནས་ཕར་འགྲོ་ར་དྷ་རམ་ས་ལ་ལ་ང་ཕ་གི་བས་འགྲོ་ད། འདི་ནས་ཕར་འགྲོ་ཡ་རེད་ད་ད་ད། འདི་འདྲའི་འགྲོ་བྱེད་རེད། ཨ་ཅག་མུན་ཌ་ལ་ནི་ད་མཐོང་ས་ཁྱེད་རང་ཚོ། འདི་འདྲའི་རེད་ད། ར་ངོ་མ་ང་ཡིན་དུས་འདི་མ་གང་ཚ་འོང་། འགྲིག་གཏམ་ངེ་འདི་བཞག་གི་ཡོད་ཚང་མ་ལ་ཤེས་ད་རྒྱ་གར་ནི་འདེབས་རེད། དེ་རྒྱ་གར་རེད་ཚང་མ། ད་ཡོང་མ་ང་གཅིག་དང་དེ་གཅིག་དུ་བ་ཆི་མི་ཤ་ས། འོ་དེ་ལ། ང་གཉིས་གཉིས་དེ་ལན་ལ་ང་གཉིས་གཉིས་མ་ཞིག་ཡོང་མ་རེད། ད་དེ་ཅིག་ག་ལ་འོ་ཨ་ཅག་དེ་ཕྱི་རྒྱལ་ག་ལ་ལེན་པས། ཕྱི་རྒྱལ་ག་ལ་སྦེལ་ཇམ་ཟླ་བ་ཙི་དེ། ཟླ་བ་གཅིག་རེད་ད། སྐྱིད་པོ་བྱུང་ཟེར། ང་སྐྱིད་པོ་དཔེ་བྱུང་སོང་ང་སྤུན་ཀྱག་བུ་ཡོད་ཨ། སྤུན་ཀྱག་བུ་དང་འཆམ་འཆམ་ཁྲིད་སོང་། ཁོ་ཚོ་ཡོད་བུ་དེ་ཚོ་ཡོད་ར། སྐྱིད་པོ་བྱུང་ཟེར། ཁོ་ཚོ་ག་ས་ག་ཁང་པ་ཁྲིད་སོང་། ཨ་ལེ། ཁོ་ཚོ་པེ་རིས་ལ་ས་ལུང་པ་དེ་ལས་ཁང་པ་ཁྲིད་འགྲོ་སོང་། ཁོ་ཚོ་འགྲོ་ཡོད་པེ་རིས་ཀྱི་དེ་རྩེ་རིང་པོ་དེ། བོད་པ་ཉན་བསྡད་དོ། ཨ་སྙིང་རྗེ་ཕོ་ཡི་བགྲོད་པའི་སྐྱབས་བཅོལ་ཉེ་ས་དེ། དེ་སྐྱིད་ཏོག་ཧོར་ཤ་གང་ནས་ཟམ་པ་འདུག་གང་ལ། ཨ་ནི་འོ་ལ་ར་འདི་དེའི་ཕོམ་དེ་སྟེང་ར། ངོ་ཤེས་པ་མི་དེ་དུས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 ། ཞོགས་ཀ་སྔ་པོ་རེད་ད་ང་ཚོ་དུས་དུས་ག་ཨ་ལེ། ཡང་ཉིན་གུང་རྒྱབ་ར་ཁོ་ཚོ་ལ་ཁ་ལག་ཁྲིད་ཡིན་ལིག་འདུག་ད་ཡ། ཨ་ལེ་སྙིང་རྗེ། ངེད་རོགས་པ་ཨ་ཅག་ཅིག་ནི་ཡོད་རེད་མོ་འདི་འདྲ། དེ་ལ་དེ་དེ་ལས་ཇོ། ང་དེ་ཚོ་ཚོ་མ་རེད་ལས་རོ། རེད་རྒྱ་གར་ལུང་པ་ཁྱིམ་གྱི་ར་འདི་ད། ཁོ་ཚོ་ལས་སྦེལ་ཇམ་ནས་དེ་བསྐྲུན་དེ་དེ་ལས་ཇོ། ང་དེ་ཡིན་མིན་ལས་ད་ག་ཅོ་ད། སོ་སོ་ག་ས་འདི་ལས་རོ་འདུག་ཤམ་ཤར་ག་ད་ལས་རོ་འདུག་ད་ག་ཅོ། འདི་ད་སོ་སོ་ད་དོ་ལ་སྐྱིད་པ་ད་ལྷོད་ལྷོད་ར་དོ་ལ་སོ་སོ། དེ་གོང་པ་ཡི་ཡོད་བ། རེད་ཕ་གི་ལ་འོང་། ང་བིང་ག་ཡི་ནས་ཐུག་ཡོད་བ། སོ་སོ་བི་ཛི་མ་ར་ད། སོ་སོ་ག་བ་འགྲོ་ནས་སྡོད་པ་རེད་ར། རེད་རེད་འོང་། དཔེར་ན་མ་ན་ཞོགས་ཀས་ཡན་དང་དགོང་དག་ཁོ་ཚོ་ཚང་མ་བི་ཛི་རེད་འདུག་ད་ཡ། རེད་རེད་རེད། ཚང་མ་ཀྲེམ་པ་དེ་འགྲོ་གི་འདུག་ཏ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 ག་རེད་འོང་། ཚང་མ་ཇོ་བོ་སོ་སོ་ནང་དེ་སྐྱིད་པོ་འོ་དེ་ཚང་མ། རེད། ནང་དུ་གཙང་མ་ཡོད་ར་ཅིག་ལོང་། ཨ་ནི་ཕ་གི་ཕྱི་རྒྱལ་མི་དེ་ཚོ་འདི་ཡག་པོ་དཔེ་འདུག་ད། ཐག་རིང་པོ་ནས་མོ་ཊ་བཞོན་གི་ཡོད་ན། ཨ་ནི་མི་མཐོང་ར་ལམ་སང་བཀག་དེ། ཨ་ལེ། སྒྲིག་འཛུགས་ཡག་པོ་དཔེ་འདུག་ས་ཆ་དེ་ཚོ་གཙང་། སྦེལ་ཇམ་གྱི་སྐད་གཅིག་གཉིས་ཀྱིས་ཤེས་ཟེར། ཨ་ད་ག་ལ་འོ་དེ་སྐད་ག་བ་ཤེས་ཀྱི་རེད། རྐང་རྗེས་ཤེས་མ་ཟེར་ཟླ་བ་གཅིག་དེ་ཚོ་ད་དུ་རུང་ཨོ་སི་ཐུ་ཨ། ང་ཚོ་ཕ་གི་དེ་ཡི་གེ་ཤེས་ཀྱི་མ་རེད། ཨིན་ཇི་ཤེས་ཀྱི་མ་རེད། ཕ་གི་ལ་ད་ལྐུགས་པ་རང་རེད་ཤག་ཚིག་གཅིག་པུ་ཤེས་མེད་ད། གཅིག་ཤེས་མེད་ག་ཤེས་མེད། ཧའི་ཧེ་ལོ་འདྲ་ལབ་མེད། ཧའི་ཧེ་ལོ་ལབ་ཀྱི་མེད་ཁོ་ཆི། ཨིན་ཇི་དེ་འདྲ་ད་ཧའི་ཧེ་ལོ་ད་ལ་ཁ་གཅིག་འདུག་ ཕ་གི་མི་དེ་ཚོ་སྐད་ཆ་ར་གོ་སྲིད་མི་འདུག་གོ་ཅི། ད་ཁོ་ཚོ་ནི་ང་ཚོ་ཡོང་ཙང་ད་ཕྲུ་གུ་ཡོད་རེད་བ། རེད། ཁོ་ཚོ་རོགས་པ་དེ་ཚོ་ཡང་མ་ཕ་གི་དེ་ཚོ་ཡང་ཡང་མ་འགྲོ། རེད། ཁོ་ཚོ་སྐྱིད་པོ་འདུག་ད་གཞན་པ་གང་ཡིན་མི་འདུག་ད་སྒོ་ནས་འགྲོ་ཡའི་བསམ་བློ་ཡོད། སྒོ་ནས། བསམ་བློ་ད་ཡོད་ད་བཏང་ས་མ་རེད། ངས་ཕ་གི་ཉི་མ་མི་ཤུ་གུ་ད་ཚང་མ་བཟོས་རྒྱུ་ད་སུས་བཟོ་གི་རེད། སོ་སོ་བཟོ་འགྲོ་བཟོ་ཐུབ་ས་མ་རེད། ཕ་གི་འགྲོ་ཡ་རེད་འདུག་ད་ཕ་གི་ལ་སྦེལ་ཇམ་ལ་འགྲོ་མཁན་དང་ཡུ་རོབ་ལ་འགྲོ་མཁན་མོ་ཊ་སླེབས་འདུག་དེ། ཨ་ནི་ཨིན་ཌི་ཡ་ལ་འགྲོ་ན་དེ་སླེབས་དེ་ཨིན་ཌི་ཡ། ད་འདི་ཚོ་རྒྱ་གར་ག་ཅིག་མོ་ཊ་རེད་བ། རྒྱ་གར་ཡོང་ད། རྒྱ་གར་ཊུ་རི་སི་ཡོང་ ཊུ་རི་སི་ཡག་པོ་ཡོང་གི་འདུག་དེ་ལ་ཡ། ད་ཡོང་དེ་ཧོ་ཊེལ་དེ་ལ་མི་མང་པོ་ཞིག་སླེབས་འདུག་དེ་ཧོ་ཊེལ་དེ་ཁོང་ཚོ་གི་ག་ས་རྒྱ་གར་དེ་ ཀོན་ཊེག་ཡོང་གི་ཀོན་ཊེག་རྒྱ་གར་ལ་མི་དཔེ་ཡག་པོ་འདུག་ཨ་ལེ་ཁོང་ཚོ་ཁ་ལག་ད། བཅས་ཚང་མ་བྱེད་འདུག་ཨ་ལེ། ད་དེ་རྒྱ་གར་སྐྱེས་པ་གཉིས་ཡོང་དེ་དེ་པར་ཤ་པེ་ཀིང་གར་པོ། ཨ་ལེ། ཞོགས་ཀ་ཏག་པ་ཡོང་དེ་འདྲ་ཞོག་ཅིག་དང་། དེ་ག་དེ་པེ་ཀིང་གར་པར་ཤ་བཟོ་ད་པེ་ཀིང་དང་ཚོན་ཨོ་ཨོ་ཨོ་ད་གི་པར་ཤ་པེ་ཀིང་བྱེད་མཁན་ཨ་ལེ་ལེ། नमस्ते जी। आ गए। अच्छा जी। ད་ཨ་མ་འདི་ག་རེ་ཟེར་ཕ་གི་སྦེལ་ཇམ་འགྲོ་དུས་ཁྱེར་འགྲོ་ཡིན་ཟེར་ད་བེག་དེ། བེག་དེ་གཡུག་ཤེས་ད་ག་ཅིག་གཡུག་ཤེས། དེ་ག་ཅིག་གཡུག་ཡིན་ཕྱི་ལོགས་ལ། ང་ཚོ་སྔོན་མ་ནས་དེ་བཞག་ཤོད་ད་དེ་ད། རྒྱ་གར་མ་ཁྱེར་ནས་འོ་ཟེར་རེད་ད་རྒྱབ་ལོགས། ལོ་མང་པོ་ཆུང་ཆུང་གི་རྩེད་མོ་རྩེ་ད་བཞག་རྒྱུ་ན། ཨ་ལས་སྙིང་རྗེ་འགྲོ། རྩེད་མོ་རྩེ། ལས་ད་འདི་ན་འགྲོ་གི་རེད་ད་དེ། ད་གོང་དེ་ཚོ་ཡིན་ཡོད་རེད། ཨེ་གོ་དེ་ཚང་མ་ཨེན་ཊིག་ཨེན་ཊིག་རེད་འོ་ད། ད་བུ་ཟླ་བ་ལགས་ཀྱིས་ག་རེ་བཟོས་དེ་ད། འོ་མ་བསྐོལ་ནས། ད་ཨ་མ་དང་བུ་འདྲ་བོ་འདྲ་རྐྱང་རེད་ད། གཅིག་པ་གཅིག་རྐྱང་བསྟན་འདི་ད། ངའི་གྲོགས་པོ་ཁོ་རེད་ད། ང་ཚོ་ཁོ་གི་ཐུ་རུ་ནས་ཨ་ནི་ཨ་མ་ད་ཚགས་པ་ཆགས་པོ་ཆགས་ར། ཁོ་ངོ་མ་ཡོང་གི་རེད་སྙིང་རྗེ་ཡོང་། བདུན་ཕྲག་གཅིག་འགྲོ་བསྡད་ཀྱི་རེད། ད་རྒྱུན་རིང་པོ་འགྲོ་འགྲོ་སོང་ང་ཚོ་ཞེ་དྲག་ཐུག་ཡོད་མ་རེད་ར། ཇ་དང་ཇ་གྲང་མོ་ཆགས་སོང་། ད་ང་བསྡད་ཆ་ལ། ཕ་ལེ་མེ། ཡ་ད་ང་རོ། ག་རེ་ཟ། དྷ་རམ་ས་ལ་སླེབས་ཚར་སོང་། དྷ་རམ་ས་ལ་སླེབས་ཚར་སོང་། ནི་ད་ང་དེ་སྦག་སྦག་དེ་ཡ་ངས་ལ་སོ། ང་དེ་ནས་གྱེན་བཏང་ཡ་ཞེ་འདུག་ང་བཏང་ད་བཏང་འགྲོ་འདུག་མ་ཡང་ཞེ་འདུག་ར། བྱས་ཙང་ནི་ང་ཊེག་སི་བརྒྱུད་ནས་འགྲོ་འདོད་ཡོད། དེ། ཆར་པ་རྒྱག་གི་རེད། ཆར་པ་རྒྱག་གི་རེད་བསམ་སོང་། ཆར་པ་རྒྱག་མ་སོང་། ར། ཨོ་རེད། ཏག་ཏག་བྱས་ནས་འགྲོ་འདོད་ཡོད་ར། ཨ་ནི། ངས་སྒང་ལ་ནི་ང་སུ་ཚར་འགྲོ་འདུག་སྟོན་འདོད་བྱེད་ར། དེ་དེ་ག་རེ་བྱེད་ག་ལེན་པ་དེ་སྟོན་ལོ། བྱས་ལ་འོ་ཡིན་པ་ཡི་ཟ་ཁང་སྐྱིད་པོ་ཅིག་ལེན་ར། ཡ་ཡ། ད་དེ་འདྲ་བྱས་སྦག་སྦག་དེ་ངས་ག་རེ་ཟ་ད་ལྟ་KFC་གི་འགྲམ་ལ་བཞག་ཡོད། དེ་ནས་ད་ཞིག་ཏུ་རིས་ལེན་ཐུབ་འདུག་ད་ཡ། རྐང་པ་ལག་པ་ཅ་ལག་དཔེ་ས་ར་ང་། ཡ་ཡ་ཤ་ཁང་འདི་ལ་ང་ཅ་ལག་ཅིག་བཞག་དགོས་ཡ། འོ་དེ་ཅི་ཀིན་བཙོང་ས་དེ་ཅ་ལག་དེ་བཞག་ཚར་ཡིན། ཨོ་ཁེ་ད་ང་ཊེག་སི་ཌྲའི་ཝར་དེ་སྐད་བཏང་དེ། མགྱོགས་པོ་ཤག་ལ། ཡོ་ལ་ལམ་སང་ཊ་ཕིག་ཇམ་ཆགས་འགྲོ་གི་འདུག་ཨ། ཅ་ལོ་ཅ་ལོ། चलो। लग गया लॉक? नहीं लगा। लग गया, लग गया, लग गया। नहीं तो मैं गिर जाएगा 10 मिनट के मोड़ में। मेरे को गिरा के रख देगा तो। मैं सोचा सुबह बारिश लगेगा। हो भी सकता है। आई हूँ, पालमपुर तक पहुंच गया था। अच्छा, अच्छा। फिर सोचा कि जाऊं कि वापस, क्या करूं, क्या करूं, और चलो तुक्का मार के चल जाते हैं। जी। ཡ་ད་དེ་ནས་ཡ། ཡ་ད་དེ་ནས་འགྲོ་བསྡད་དོ། ལགས་སོ། དེ་ནས་གཅིག་གོ་ལས་བྱ་ཡུ་ཊུབ་ཚང་མ་ཡིན་འདྲ་ལ་ཡིན་ད། ཡ་ད་ད་གི་མའིག་དེ་ཀ་ནེག་ཆམ་དོ། ཤར་རྒྱག་ཝང་ཝང་ཝང་ལ་ཤེར་བཏང་མ་མེད་ད་ཤི་མ་ཤི་ཁྱི་འདུག་དེ། དེ་མོར་དེ་ཞེ་ན་ཚོར་ད། ང་དེ་མོར་དེ་ལ་ཞིག་ངོ་མ་ཐེངས་མ་ཅིག་ང་མོར་དེ་ལ་ར། བཏང་ན་ཤར་རྒྱག་བཏང་འོ་ད་སྦག་སྦག་བཏང་ནི་ང་ཅི་ད་བདེ་པོ་དུ་བཏང་ར། མ་འོང་ཁ་པུ་ལོར་མ་རི་འགྲོ་བྱས་བྱ་འདི་རུ་ང་དེ་ཞིག་འདུག་ད་ང་དེ། མེ་ཏོག་དེ་ཁྱེར་འགྲོ་དེ་བ་དེ་མེ་ཏོག་དེ་སྤྲད་ར་ད། ང་ཚོ་དེ་མེ་ཏོག་དེ་སྤྲད་འགྲོ་ད་ལ་ཞིག་རྩེད་མོ་རྩེ་ལ། མེ་ཏོག་ག་འདྲ་ཁྱེར་འགྲོ་ད། ཤ་དེ་འོ་ག་ན་ཀི་སི་ག་མེ་ཏོག་འགྲོ་ཁྱེར་འགྲོ་དེ་ཤི། དྷ་རམ་ས་ལ་སླེབས་ར་ད་ཡི་གུང་སེང་འགྲོ་ཕི་ལེ་བྱ། ང་དཔེ་ཉུང་ཉུང་སླེབས་ཡོད་ད་དྷ་རམ་ས་ལ་ལ། ལས་ཀ་གལ་ཆེན་པོ་ཡིན་ན་མ་གཏོགས་ར་ཨ་ནི་ས་དོ་བ་སླེབས་མེད་ཨ། ཐག་རིང་པོ་འདུག་ཡ། དཀོན་མཆོག་རྐུབ་ན་ན་བཏང་ཡ་འདུག་ཡ། ཆར་པ་རྒྱག་གི་རེད། ཆར་པ་རྒྱག་གི་རེད། ཆར་པ་རྒྱག་གི་རེད་བསམ་མེད་བྱ་སྙིང་རྗེ། ཨ་ནི། ཡ་ད་དེ། མོར་ཞེ་ན་ཚ་བོ་ཞིག་ད་ད་གི་མ་གི་མོར་དེ་ཞེ་ན་ཚ་བོ་དེ་གཅིག་བྱེད་ར། འདི་ཚོ་ད་འོ་སུ་ད་འདི་ད་ཡ་མོར་ཞེ་ན་ཚ་བོ་མི་འདུག་ཡ། འདི་ཚོ་ད་འོ་སུ་ད། འདི་མོར་འདི་ད་འོ་སུ་འདུག་ར། ཡང་གང་ག་ལ་མོར་གཅིག་འདུག་བབ་རེ་མོར་གསུམ་ཞེ་ན་ཚ་བོ་དེ་དེ་ལ་གཅིག་མོར་འདི་ད་ད་བ་འདི་ཞེ་ན་ཚ་ཤོས་འདུག་ར། ང་ངོ་མ་བརྡབ་འགྲོ་ཅིག་ཟ་ང་ཕི་ལིང་འདི་ད་དེ་དེ་དེ། ས་ཆ་དེ་མཐོང་བ་དང་གྲོ་སིང་བྱས་ཀྱང་གཟུགས་པོ། ཨ་འདྲ་རོ་ཅི་རེད། ཡ་ད་གཙོ་ཆེ་ཤོས་དེ་དེ་རིང་ཆར་པ་དེ་རྒྱག་མ་སོང་ཨ། འདི་ཆ་ལ་ང་ཚོ་མེག་ལོར་འགྲོ་ཡིན། མེག་ལོར་ལ་སྟོན་དགོས་ར། ལ། རྒྱུ་མཚན་དེ་ག་རེ་ཡིན་པ་དེ་ངས་རྗེས་ལ་བཤད་དགོས་ཨ། རྒྱུ་མཚན་དེ་ག་རེ་བྱས་ག་སླེབས་པ་དེ་ཨིན་ཊེ་རེ་སི་ཊིང་ཚ་བོ་ཅིག་ཡོད་རེད་ད། ཁྱེད་ཚོ་ཨ་ལབ་ཡོད་ད། ཧང་སང་གི་རེད་ད། ཁྱེད་ཚོ་དངོས་གནས་ལས་ཧང་སང་གི་རེད་ད། लो, अब रास्ता अच्छा बन गया है ना थोड़ा? पहले वो बहुत वो था ना, बहुत खराब था। मैंने सुना है कि अच्छा अच्छा स्कूटी बाइक चलाने वाला भी गिर जाता है ना मोड़ में। हाँ। ད་གངས་སྐྱིད་སླེབས་འགྲོ་འདུག་ཡ། ད་གངས་སྐྱིད་ཀྱི་མོར་གཅིག་དེ། ཞེད་སྣང་ཚ་ཤོས་གཅིག་ཡོད་ར། སབ་ཀ་དིལ། ད་དེ་ཡ་སེ་འདི་ལྟ་དུས་ད་ཡང་ཞེད་སྣང་ཚ་མི་འདུག་སྨན་རྩིས་ཁང་། དེ་ཞེད་སྣང་ཚ་ཤོས་ཡོད་ད། अंदर, गेट के अंदर जाना है। हाँ, हाँ। གངས་སྐྱིད་ལས་ཏེ་གངས་སྐྱིད་གངས་སྐྱིད། ཡ་ད་གངས་སྐྱིད་ལས། གངས་སྐྱིད། ཨ་པའོ། सब तीसरे लोग देखे हुए हैं, यूट्यूब पर कहाँ जा रहा है? ཨོ་དེ་སྙིང་རྗེ་མོ་ཅིག་བྲིས་ཏེ། ཨོ་ཡ་ད་ལས་སེ། ངོ་མ་དགུན་ཁ་ཡང་བི་ཌིའོ་བཟོས་ད་དེ་ཁོ་ན་ད་དང་པོ་ང་རང་སྤུན་ཀྱག་བུ་མོ་ཟ་ལེན་པ། སྤུན་ཀྱག་བུ་མོ་ཐུག་ཨ་ནི་སྤུན་ཀྱག་བུ་མོ་མཉམ་དུ་འགྲོ་ཡ་ཡིན། ཏིང་ཏོང་། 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 ང་རང་རྒྱལ་ད་ང་རང་རྒྱལ་ད། ད་ལས་ས། ད་ངས་འདི་ནས་ཡ་ད་ཁྱོད་ཆོམ། ཁྱོད་ཆོམ་ལ་རེད། ཡུ་ཊུབ་མི་དེ་ཞེ་ཡིན་གི་ད། ང་ཚོ་གི་ཆོམ་ལ་ན་ད་དུག་ལོག་གོན་ཡ་ལ་རེད། མོ་ང་སྒུག་དེ་རིང་རྗེས། ད་ངས་དེ་མོ་དུག་ལོག་གོན་དེ་ཤེས་པ་ར་ལ་ངས་གི་འདི། ཝ་ཨ་མ་དེ་ས་ལེ་ཉི་མ་ཤ་སོ་ཨེ་དེ་དེ་ད། ཨོ་ནི་ས་ལ་ཀི་ཡོད་རེད་ལ་ཡི་དེ། ད་བཱ་སི་ཀེ་ཊི་ག་རང་ཐང་འདི་སྐྱིབས་ཏོག་ཁ་འོ་དེ། ད་ང་དགུན་ཁ་དེ་ལ་ག་ཚོད་བསྡད་ཚར་ད་འདི་ལ། ཨ་མ། འདི་འདི་འདི་འདི། ལོ་ཀེ་ཤན་འདི་ཡོད་རེད་ལ་དེ། དེ་ལ་བཞག་ནས་ Welcome back to my YouTube channel ལུགས་དམ་འདི་ཚང་གི། ཡ་ཧའི་སྒམ་རུ་སྒམ་རུ་དེ་ངས་འདི་ཚོ་དེ། སྒམ་རུ་དེའུ་དེ་རྐྱང་རེད་འདུག་ད་ལ་ཚང་མ། སེམས་ཁྲལ་བྱེད་མ་བྱེད་ཨ་ནི་དེ། ག་རེ་ཟ་དེ། དཔེ་སྟོན་སློབ་གྲྭ་དེ་དེའུ་དེ་རྐྱང་རེད་འདུག་ད་དེ་ཆུང་ཆུང་བྱུང་བ། ད་ང་ཕ་ནི་ལེར་འདུག Oh my God ཨ་དེ་ས་ཡི་དེ་ཡོར་ལག་པ་མ་རེད་ཨ་ལ། ཡ་ཏིང་ཏིང་བྱིན་ལ་ད་ཁ་ཆེ་ཞིག་ཏིང་ཏིང་མ་རེད། ཡ་ད་མེག་ལོ་གང་ཅི་ལས་སོ་མེག་ཨ་མ་ཁྱི་དེ་རྒྱག་ལ། ཨ་མ་མ་མ་ཁྱི། འོད་རྒྱག་པ་ཞིག་ཡ་ད་རེད་ལ་ངས་འདི་ཚོ་དེ་ཡོད། ཨ་མ་དེ་ལོས་ད་ར་གནམ་གཤིས་ཡོད་བིན་དཱས་རེད་ད་བིན་དཱས། ཨ་ནི་མེག་ལོར་ལ་ལས་ཡོད། ཚེ་བརྟན་གྲོང་ང་དེ་ལས་པུ་རི་ཞིམ་པོར་ད་གུ་ཡ། དེ་ལ་ཟ་ཉ་ཚོས། དེ་མ་རེད་ངས་དེ་སྟོན་གི་ཁྱོད་སྟོན་མེད། དེ་ལ་པུ་རི་ངོ་ཚེ་བརྟན་གྲོང་ང་ཡིན་འགྲོ་ཡ་དེ་རིལ་སྟོམ་ད་ཅི་ཟེར། པུ་རི་ཞིམ་པོ་དེ་གོལ་ཀ་པ་དང་ཚང་མ་ཡོད། ཨོ་ཨ་ལས་གོལ་ཀ་པ་ཟ་མེད་པུ་རི་ཟ། ད་རྡ་རམ་ས་ལ་ཁྱི་དེ་ཚོ་རྒྱགས་པ་ཡོད་དུ་ད་གི། ཁྱི་ཧེལ་ཐི་ཞིག་ཁྱི་ཧེལ་ཐི། ཧེལ་ཐི་ཧེ་ཧེལ་ཐི། ཧའི་ཚེ་རྣམ་རྒྱལ་བཀྲ་ཤིས་བདེ་ལེགས། འདི་ནང་ལ་ད་གི་བུ་ཅིག་འདུག་ཨ། མེག་ལོར་སྐད་གྲགས་ཆེན་པོ་འདི། ག་ནས་འགྲོ་ག་ཨ་ལས་འོ་ཚོང་ཁང་དེ་ཡོད་རེད། ངེད་ཀྱི་གཅིག་འོ་པུ་ར་སྣ་བོ་རིང་ང་ཞིག་འདུག་མོ་ཊ་འདི། नमस्ते, हेलो। ཕྱག་ལས་ས་སྟེ། नमस्ते། དོན་བསམ་ཤིང་ཏོག་ག་འདྲ་ཡག་པོ་འདུག་ད། ཨ་མ་འདི་པ་ལམ་ཡིན་ཟེར་ད། क्या हुआ? པ་ལམ་དོན་ཚ། ये कितना का है अभी? 400 रुपये। ཨོ་ཤི་ན་པ་ལམ་གྲོད་ཁོག་ཤི་འདུག་འདི་ག་རེད། འདི་ག་ཡིན་ན་ག་ཤི། ཤིང་ཏོག་ཡག་འདུག་འདི་མ་ཤུ་རུམ་དེ་ཡང་ཞིམ་པོ་དཔེ་ཡོད་འདུག་མ་ཤུ་རུམ། འདི་ཡིན་ཉོ་ཚེ་ཉོ། है ना? मैसूर सैंडल सूप आता है। उसका जैसा है ना। मैं बोला ये क्या है? ऐसा देखा है ना, फल फ्रूट के साथ तो रखा है, लग तो रहा है कि मैसूर सैंडल सूप। ད་འོ་དེ་འགྲོ་ད་འདི་པེ་ཀིང་འདི་ད། ཁོ་རང་ཉིད་རྒན་མོ་ཤེས་སོང་། འདི་འདྲ་བོ་འདྲ་བོ་དེ་འདྲ་ལ་ཡ་འདུག་བསམ་ཡིན་ས་ག་དེ་ལ་དྲན་རྒྱུ་བོར་ད་ཡ་ང་། ཤོ་པིང་ཊའིམ་རེད་ད། ད་ང་ཚོ་ཤོ་པིང་ལེགས་ལེགས་ཆུང་ཆུང་ཅིག་དེ་སི་ཏོ་གོ་དེ་འདྲ་དང་ད་དེ་ཡར་ད། སྙིང་རྗེ་པོ་འདུག་ང་ཚོ་ཤོ་པིང་ཡག་པ་ཅིག་ཕྱིན་ལ་ཡིན། མེག་ལོར་དཀྱིལ་ལ་སླེབས་ར། ད་ཨ་ཅེ་སྒྲོལ་མ་རྩ་ལ་ཡང་དེ། ལ་ཕིང་ཅིག་མ་ཟ་ནས་ག་པར་འགྲོ་གི་ར་ཨ་ཅེ་སྒྲོལ་མ། མོག་མོག་སི་ཀྲུ་དེ། མོག་མོག་ད་སི་ཀྲུ་ཟེར་ད་ཤེས་ཚར་ཨ་ཅེ་སྒྲོལ་མ་ར། ལས་ཀ་ལ་ཡ་ཤུ་མ་ཤེས་བར་ད་ཡ། ལ་ཕིང་མོག་མོག་དེ་ལ་ཕིང་། ང་སེ་པའི་ཉུང་སུ་ལ་ལོག་མི་འདུག་ལ་ཕིང་བཙོང་ས། ལས་ཀ་ཐོག་འཇོམས་དྲགས་ལས་ཀ་འཇོམས་དྲགས་ཅིག་འདི་ནི་ཌྲའི་ཕུ་རུཊ་རེད། ཐ་མ་ནི། ཁ་ནང་འདི་ས་ས་ས། ཉན་འདུག་འདི་ནང་ང་སྐར་མ་གཅིག་མེ་ལག་ཟེར་ན་འདི། ང་ཡི་མེ་ལག་ཟེར་མི། ཡ་ད་ཨ་ཅེ་སྒྲོལ་མ་གིས། དེ་ནས་ཡང་ང་སྤུན་ཀྱག་ཐུག་སོང་སྟེ། ཡ་ཧའི་ཅི་ལ་དེ། ཧའི། ཨ་རི་དེ་རིང་དར་རྩེ་དང་དེ་ཚོ་ཡག་པོ་དེ་ལ་ཡོད་ད་མོ་དེ་འདི་ཆེ་ག་ལེ་ཤི། ག་རེ། དར་ལྕོག་དང་ག་ལེ་ཤི་དར་ལྕོག་ལ། ང་ཡི་དེ་དེ་འདྲའི་འགྲོ་ཅི། ལས་ཁུལ་རེད་ད། དེ་རིང་ཨའུ་ཊིང་ར། ཡ་ད་དེ་ནས་མར་འགྲོ་དེ་ད་དེ་ནས་མར་ཡ་ད། ད་ང་ཚོ་དེ་ནས་མར་གཙུག་ལག་ཁང་དེ་ནས་ཡར་འགྲོ་ཡོད། ཅ་ག་ལེ་གོ། ཁྱེད་རང་ཚོ་སབ་སི་ཀ་རའི་བར་དེ་ཚོ་སྙིང་རྗེ་མོ་དེ་འདྲ་མཐོང་སོང་ན་ལ་ངས་ཉོས་ནས་བསྐུར་གོ་ཨ། ལ་དེ། དུང་པན་དེ་ཚོ་སུ་ལ་གོ་ཨ་ཏྲ་ཛི་ས་གོ་ཨེ། ཀོན་ས། ཡ་ད་རྐང་ཆུ་ཉོ་ག་སླེབས་ད། ད་རྐང་ཆུ་ཉོ་ས་སླེབས་ཏེ། ये थोड़ा लॉन्ग है कि क्या है? ये तो शॉर्ट है ना, ये तो ऐसा थोड़ा, हाँ, ऐसा में। आप लोगों का साइज ये। कितना, कितना? 100 का कितना है? ये प्लेन वाला 100 के तीन दे दूंगा आपको। हाँ? 100 के तीन। 100 के तीन कहाँ होते हैं? चार होते हैं। चार वाला नहीं है मेरे पास। क्या? चार वाला होता है ना, हम ज्यादा लेना है। 120 का बेचता हूँ, ये तो व्हाइट है, तब मैं आपको 100 के तीन बोल रहा हूँ, व्हाइट ले रहे हो। ये कहाँ है रहा? ये नहीं है, ये इसका। ये 120 का। ये वाला दिखाओ तो, ये नाइकी वाला। वो 50 का आएगा। ये लो। 120 का तीन। हाँ। ये वाला चाहिए तो ये 100 के तीन है। ये नहीं, ये तो सबसे འདི་ད་ཡོད་ཡོད་ཚོ་ད་འདི་ད། འདི་ཚོ་ཡོད་ཡོད་ཚོ་འདི་འདི་འདི། རྐང་ཆུ་རྡོག་གང་ཚ་ལ་འདི་ད་ཐེངས་མ་གཅིག་བཟོས་བཀྲུས་ཕྱིན་ན། ये वाला फिर निकालो। हाँ? ये वाला चार चार देगा तो ज्यादा लेगा। नहीं, ज्यादा। चार पीस नहीं दूंगा। हाँ? जितना मर्जी ले लोगे, चार नहीं लगेगा। हाँ। वर्षा दी, यस, कल। ये ऐसा कहाँ है? ऐसे दिखाओ ना। ཉི་འབུམ་གྱི་རྐང་ཆུ་ལྔ་སོ་ཨ། པླེན་གོ་ལ་པླེན། པླེན་མིན་ན་ཡང་ཏིས་ཅིག་ཨེ་ཌི་ཌཱས་བྲིས་རྒྱུ་དང་ནའི་ཀི་བྲིས་རྒྱུ་དེ་ཚོ་ཅི་ཉོ་མོ། ये क्रीम भी चलेगा? हाँ, व्हाइट जैसा दिखाओ ना, ऐसे ही दिखाओ। और निकालो ऐसा। ཡ་ཡ་ད་རྐང་ཆུ་ཉོས་ཉོས་དེ་ཡོད། ད་ཡ་དེ་ང་ཚོ་ངོ་ཤེས་པ་ཅིག་ཐུག་ད་དེ། དེ། བསོད་ནམས་ཀྱི་གྲོགས་པོ་ཧའི་ལ་དེ་ཨ་མ་དེ་ས་སབ་སི་ཀ་རའི་བར་ཡིན་ལ་དེ། ཆོ་ཡང་ད་ཐེངས་དང་པོ་སྤྲད་པ། ད་ཧའི་ཅི་ལ་ད། ད་ཧའི་ཅི་ལ། ཨ་མ་སྐལ་བཟང་བཀྲ་ཤིས་བདེ་ལེགས། ཨ་མ་བསྟན་བཟང་། ཨ་མ་བསྟན་བཟང་། ཨ་མ་བསྟན་བཟང་བཀྲ་ཤིས་བདེ་ལེགས། བསྟན་བཟང་དང་སྐལ་བཟང་འགྲོ་འགྲོ་མཐོང་གོ་གི་ས་ད། སྐལ་བཟང་མེད་ང་བསྟན་བཟང་ཡིན་ལ་ཅི། ཡ་ཡ་ད་དེ། རེ་ཇ་ཕྱུ་པ་རེ་ཇ། इस पे नहीं होते बबल। नहीं, नहीं बोलते, बबल हो गया तो। बबल ཁོ་རང་གོན་ནས་སླེབས་ཤག་བ་བལ་ཁོ་རང་གོན་ནས་སླེབས། འདི་ན་སྙིང་རྗེ་མོ་མཐོང་སོང་། འོན་ཏེ། ད་དེ། ག་ལོག་དེ། དེ་ཚོང་ཁང་ཞིག་ད་དེ་ཇེ་དུར་ག་ཕེ་བྷི་རིག་ཧའུ་སི། ཚོང་ཁང་ཞིག་ད་དེ་ང་ཚོ་མེག་ལོར་དེ་ནས་མར་འགྲོ་ཡ་དེ་ལ་ཡང་འདིར་འདུག་ཕྱུ་པ་རེ་ཇ་དེ་ཚོ། སྙིང་རྗེ་མོ་འདུག་ད་ར། ག་ལོར་ད་པ་ཝན་ཡོད་ཨ་ཚོ་པ་ཝན་གི། དེ་བདག་པོ་དེ་ད་དེ་མི་དེ་ཁོ་རང་རེད་འདུག་ད་ཡིན་ནའི་ར་ཅ་ལག་ཚང་མ་པ་ཝན་ནས་ལི་འདུག་ཨ་ནི་ད་ལྡི་ལི་འདུག་ལ། ཁ་རུ་ཐག་རིང་པོ་འདུག་ཡང་ཁ་ཤས་ཕྱུ་པ་དང་འདི་བཙེམ་དགོས་ནས་དེ་ལ་རེ་ཇ་ཀ་ལེག་ཤན་དཔེ་ཡག་པོ་འདུག་ལ་ལོ། ཨ་ནི་ཅ་ལག་ཚང་མ་པ་ཝན་ཚ་ལི་འདུག་པ་ཝན་ཚ་ལ་ཕྱུ་པ་རེ་ཇ་ཉོ་མཁན་དང་འདྲ་ཡོད་ན་ཚང་མ་དེ་ལ་ད་དཔེ་ཡག་པོ་འདུག་དེ། པེ་ས་པེ་ས་དེ་འདྲ་འདུག་ད་དེ་ནང་དུ། འདི་ད། དེ་ངས་ཨོའི་དེ་དངོས་གནས་རེད་ད་པ་ཝན་ཚ་ལ་རེ་ཇ་རེ་དེ་ངས་མཆོག་སྦྱིན་ལ་འདི་བཙེམས་ཡོད་པ་དེ། མཆོག་སྦྱིན་ལ་དེ་རུང་ཆུ་དེ། མོ་འུ་ཅུ་ཕྱུ་པ་འདི་འདྲ་ཁོ་རང་རེད་འདི་ག་ལ་འདི་ཕྱུ་པ་འདི་འུ་ཅུ་དེ་རྫིག་པོ་དང་། ཕྱུ་པ་འདི་འདྲ་བྱས་རུང་འུ་ཅུ་དེ་མོ་ཆེ། འདི་རྫིག་པོ་རེད། ངས་མོ་ལ་ང་ལས་བྷ་རའུན་ཅིག་ཡོད་འདི་སེར་པོ་དེ་རེད་དོ། དེ་རེ་ཇ་ཡག་པོ་འདུག་ད་ལ་ཡིན་དེ། པང་གདན་ནས་འདུག་དེ་ད། ལས་ས་ཁོ་ཡི་སྙིང་རྗེ། རེ་ཇ་ཚང་མ་པ་ཝན་ག་ཅིག་ཡིན་ལས་ས། དེ་ད་པང་གདན་དེ་བྲག་འདི་ཚོ་ག་འདྲ་དེ། དེ་ས་པང་གདན་བྲག་འདི་ཚོ། ངས་ཁྱོད་ལ་པང་གདན་བྲག་དེ་འདྲ་ལས་ཡོད། བྲག་འགྲོ་འདི་འདྲ་ཁྱབ་ར་སྙིང་རྗེ་རེད། ད་དེ་སང་ཡིན་འདྲའི་ལའི་ནིང་ཀྲབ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 ་ཨ་མ་ཨ་འདྲ་ཆེན་པོ་ད་སྙིང་རྗེ་མོ་ཅན་མ་འདི་འདུག་ཀྲབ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 ་སྙིང་རྗེ་མཐོང་ད། མང་ཆེ་འདི་འདྲ་ཡིན་འདྲ་འགྲོ། ད་དེ་མེ་ཏོག་ག་ཅིག་གོ་ནས་བཀྲ་མ་བཀྲ་འདུག་ངས་ཚ་ལ་མང་པོ་དང་འདི་ཆུང་ཆུང་ག་གོས་ཆེན་ཡིན་ས་ར། འདི་གོས་ཆེན་རེད། གོས་ཆེན་འདི་ཚོ་ད་ཐེངས་མ་གཅིག་བཙེམ་ན་མགོ་ནས་མགོ་ནས་འདི་ཡོང་གི་མི་འདུག་འདི་འོང་ཆུ་ད་དེ་སྙིང་རྗེ་མོ་འདི་འདྲ་འདུག་སྟེ། ཡ་ད་ཡིན་དེ་ཀ་མ་ཁྲི་ལས་ཐུག་སོང་། ད་ང་ཚོ་གཉིས་ཁ་ཆེ་རེད་དེ་རིང་། ད་ཁ་ལག་ཟ་འདྲ་ཁ་ལག་ད་གཉིས་ཁ་ལག་ཟ་འདྲ་རེད། ཁ་ལག་ཞིམ་པོ་ཞིམ་པོ་ཟ་འདྲ་རེད། པར་ཊི་རེད་དུས་དུས་བྱུང་ལ། ཡ་བའི། ཨོ་ཡ་ད་གཙུག་ལག་ཁང་ལ་འདུག་ཅེ་ནས་མཆོད་མཇལ་ལ་འགྲོ་ཡ་ཡིན། དེ་རིང་གཟའ་དང་སྐར་མ་དང་ཚང་མ་ཡག་པོ་ལ་དེ་དེ་དང་མོ་རི་བོང་ཙི། དེ་རི་བོང་། ཨ་པུ་རི་བོང་། ཨ་མ། ཨིན་ཆེ་རི་བོང་སྤུ་གང་ས་ཕུད་ས་ཤི། སྤུ་ཡིན་སྤུ་གང་ས་རྫོགས་ཤི་ཨིན་ཆེ། ཡ་ད་ཨིན་ཆེ། མི་གི་སེམས་ཨ་ནི་ཕུ་བོ་བཏང་། འདི་གང་ས་སྤུ་བུད་ཤི་ཨིན་ཆེ་ལྐོག་ཆེ། ཡ་ད་ང་ཚོ་གཙུག་ལག་ཁང་མཆོད་མཇལ་འདུག་ཅིག་འགྲོ་ཡིན། ཆོས་ཀྱི་མཆོད་མཇལ་གྱི་ཅ་ལག་ད་ང་ཚོ་དེ་དུས་ཆེན་གཙུག་ལག་ཁང་འགྲོ་ཡིན། བོད་རང་བཙན་གཙང་མ་ཡིན། བོད་རང་བཙན་ལས་བྱ། དུས་ཆེན་ལག་པ་རུ། དཔེ་སྙིང་རྗེ་མོ་བཟོས་ད་དེ། ཡ་ད་ང་ཚོ་དུས་ཆེན་ནས་ཨ་ནི་གཙུག་ལག་ཁང་མཇལ་ཁ་འགྲོ་ཡ་ཡིན། མཆོད་མཇལ་ཞུ་ག་ད་ང་ཚོ་གཙུག་ལག་ཁང་ནང་ལ་འཛུལ་ཚར་ཡིན་ད་དེ། ནེམ་ཚ་ར། མ་ནི་ཡག་ག་ཞིག་ཆེ་ཞིག་འདུག་བྱིན་རླབས་བྱིན་རླབས་རེ་བཞག་ནས། ཡ་ད་གཙུག་ལག་ཁང་ལ་དེ་སྐོར་ར་ཅིག་འགྲོ་བསམ་ཟེར་ཁོ་གློག་བཙོང་མཁན་ཞིག་དེ་དང་གློག་འགྲོ་ཞིག་དེ། कितना का है? བོད་སྐད་འུ་ཚོ་བོར་དང་དཔེ་ཡག་པོ་བོད་སྐད་ཡག་པོ་ཤེས་དགོས། བོད་སྐད་ད་ཁོ་ཁྲག་ཁྲག་ཡོད་འདུག་ལོ་ཞིམ་པོ་ངོ་མ་ཟ་མྱོང་མི་ཐེངས་མ་ཅིག་ཉི་མ་འགྲོ་མ་ཨ་ཅག་གི་སྤྲད། ང་ཟླ་བ་གཅིག་རྗེས་ལ་སོང་ཡིན་པ། དེ་རིང་ཟླ་བ་གཅིག་སོང་མེད། ག་ཅི། གེས་མེད་པ། གེས་མེད། ད་དེ་རིང་འདི་ག་ལ་བཟོས་ཡིན་གྱི། ད་ག་རེ་ཟ་སྟོན་ད་དེ། ག་རེ་ཟ་འདི་ག་ལ་བཟོས་ཡིན་པས། ཤིང་གི། ཤིང་གི་མ་རེད། ཨ་ནི། གློག་ཐབ། སྣུམ་ག་ཅི། སྣུམ་ག་ཅི། ད་ས་སྣུམ་དྲི་མ་གང་མ་ར་ཡ། ས་སྣུམ་དྲི་མ་གང་མ་རེད། ཕ་རའི་བཏང་ན་དེ་གེས་ཡོད་ན་ཕ་རའི་བཏང་དགོས་ར། ཨ་ལེ་གེས་རག་མི་འདུག་དཀའ་ལས་དཔེ་འདུག་སྐར་མ་གཅིག་གོ། ཨ་ལེ་སྙིང་རྗེ། དེ་འགྲིམ་གི་རེད་ཡག་པོ། འགྲིམ་གི་རེད། ད་དགོང་དག་འགྲིམ་གི་རེད། པིའུ་ལེ་མི་འདུག་པིའུ། པིའུ་གི་ཨ་ཊེག་བྱེད་ཀྱི་མི་འདུག་དངོས་གནས། པིའུ་མཉམ་དུ་ངས་རྒྱུག་པ་ཅིག་བཞག་འོ་ར་འཛིང་ངེ་ལ། མ་གངས་སྐྱིད་ནས་ལེན་ཡིན་པ་ང་། གངས་སྐྱིད་ལ་སོང་ང་འགྲོ་ཡིན་པ། གངས་སྐྱིད་ལ་སོང་ང་འགྲོ་ཡིན། སོང་གི་གངས་སྐྱིད་ལ་འགྲོ་ཡིན། དེ་ལ་བཙོང་མཁན་འདུག་དེ་བསྡད་ཡོད། ནམ་རྒྱུན་ཆུ་ཚོད་ག་ཚོད་བསྡད་ཡོད། རེད་མེད་ད་ལྟ་འདུག་རེད་ནང་ལ། མ་རེད། ནམ་རྒྱུན་ཆུ་ཚོད་ག་ཚོད་བསྡད་ཡོད། ཞོགས་ཀས་ཆུ་ཚོད་10་པ་ལ་འགྲོ་གི་རེད། ལ་མེད་དེ་ལ་ཆུ་ཚོད་ག་ཚོད་བསྡད་ཡོད། ད་ག་སེ་དེ་ང་གམ་པ་ཅན་ནས་ལེན་ཡིན། ཨ་ལེ་ངལ་གསོ་རྒྱག་ཨ་ལེ་ནམ་རྒྱུན་བཙོང་གི་མེད་ཨ། ཡང་ངས་ལག་འོ་འདི་ན་སྙིང་རྗེ་ཡང་ཁྱོད་འདི་བསྡད་ཀྱི་ཡོད་ན། བདེ་ལེགས་སྨན་ཁང་ཡོང་གི་རེད། ད་ང་ཡིན་དུ་རྒྱབ་ལོགས་མི་མང་པོ་ཡོད། བདེ་ལེགས་སྨན་ཁང་འོག་ལ་སོང་བསྡད་ཡོད་ར། ཨ་ལེ་ཡ་ཡ་ཐུགས་རྗེ་གནང་ལོ། དེ་ཟ་མ་འདུག་ཁོང་ཚོ་ལམ་ཁ་པིའུ་ཨེ་ད་བྱེད་ཡོང་ད། ད་དེ་ཟེར། ཨ་ལེ། འདུག་ལུགས་ཞུ། ངོ་པེག་བྱེད་ཤ་ནས་ཡག་སར། བྱེད་ལ་ཕ་གི་ཟ་ཡ་དེ་ཟ་ཡི་ཟ་ཡི་པིའུ་གི་ཆོམ་ར། འུ་ནི་པིའུ་མང་པོ་ཡོད་ཡང་འདི་བར་ལ། ཁ་དང་པོ་ར་རེ་ནི་པེ་སར་ད། ལ་ཡ། ག་འདི་ལུག་ཨ་ཅོ་ཅོ། ཡ་ཐུགས་རྗེ་ཆེ། क्या है? འདི་མེད། नॉन वेज है, non veg. Non veg में क्या है? लोहा है, जुमा है। ལངས་ལངས་བུ་དེ་ལངས་है। ལངས། དེ་ནི་གིག་ད་ནི། ཤ་ཟ་ཡི་རེད། ཤ་ད་ཟ་ཡོད་ཟ། ཡ་པེག་ཆིན་ཡག་སར་ར། པེག་ཆིན་འགྲོ་ཡ་གང་ཟེར་འདི་པ་ར་ད་དེ་ད་འདོད་བཟོས་དེ་ཤེ་དེ་ག་འདྲ་སྙིང་རྗེ་མོ་བཟོས་ཤེ། ངོ་མ་དེ་ཡིན་མདོག་ཁ་འདུག་ཡ་ང་། དེ་ད་ངོ་མ་དེ་ཡིན་མདོག་ཁ་མི་འདུག་ངོ་མ་ཚང་མ་རྡོག་ར་བརྩིགས་བཞག་ཡོད་འདི་ཕྱིན་བརྩིགས་ཡོད། ད་འདི་བེད་སྦྱར་འདི་ན་ཉུང་ང་ཤོང་གི་འདུག་ངོ་མ་འདི་བཞག་ཡོད་དེ་ང་ནི་ཡག་ག་མཐོང་སི་ཡ། ངོ་མ་འདི་བེད་སྙིང་རྗེ། འདི་ཚོ་ཨོ་རི་ཇི་ནལ་ར་རྡོ་རྡོ་བཞག་ཡོད་དེ་ཚོ་བྱིན་རླབས་ཡིན་ནའི་རེད། ག་རེ་ ར་ད་འདི་བཟོས་བཞག་ཡོད་ར་འདི་ཕྱིན། བེད་ངོ་མ་འདི་ནང་འགྲོ་བེད་གོ་ར། ཡ། བོད་ལ་བདེ་བ་ཡིན་ན་རྡོ་ར། ཤཱནྟི་ཧེ་ཤཱནྟི་ལས་བྱེད། འདི་དར་ལྕོག་ཀ་ལར་འདི་ཡ་སྙིང་རྗེ་མོ་མཐོང་འདི་ག་དམིགས་བསལ་གི་ཨ། དེ་གངས་རྒྱབ་དུས་ཙམ་པ་ལ་འདི་ལོ་མ་དེ་གང་ལ་སྙིང་རྗེ་མོ་དཔེ་འདི་ད། གངས་འདི་ཚོ་ཤེབ་ཚང་མ། སྙིང་རྗེ་མོ་ནི། རྡ་རམ་ས་ལ་ལ་ནི་ད་འདི་ད་བིའུ་འདི། བིའུ་འདི། བིའུ་འདི་རེད་ལ་ཡིན་ད་ཨ་ནི། ནོ་བའི། ད་དཔེ་འདི་ཡག་པོ་དཔེ་བཟོས་ཤིག་དེ་ནི་མ་ད་ད། བསྡད་ས་དང་དེ་ཚོ་ད་དེ། ཨ་མ་མ་མ་ཡག་ག་ལ། ཨ་མ། ད་ང་ཨ་མ་བསྟན་ས་མ་འགྲོ་བར་དུ་ཆའོ་མ་རྒྱག་ཨ་ལོ། རང་དོན་ཚོ་བའི་ཨ་མ་བསྟན་ས་མ་འགྲོ་བར་དུ་ཆའོ་མ་རྒྱག་ཨ་ལོ་ལེ། ད་རེས་ད་རྒྱག་ཐུབ་མི་འདུག་དོ། དེ་གི་ལེ་རི་གི་ལེ་རི་ཆོག་ཅིང་ལག་པ་ཟིན་མེད་ག་འུ་པར་དུ་འདི། པད་མ་ཧུང་ང་བ་ཐུག་ང་རང་ཚོ་གི་ཅོང་ད་ར་ང་བ་ཡོད་ཨ་ངོ་མ་སློབ་གྲྭ་ཕྱི་ལོགས་སྒེར་ཕྱི་ལོགས་ལ་ཡོད་ཨ་ཚོང་ང་ངོ་འདི་ཐུག་སོང་། མ་འདི་ལག་པ་ཁྱི་དང་ཨ་མ་མ་པད་མ་ཧུང་པོར་དུ་ད། ཨོ་མ། ཨོ་དེ་ལ་མ་ཎི་རུ་ཚོགས་དགོས་ཟེར་ར། དུས། རྒན་གསོ་ཁང་རྒན་གསོ་ཁང་ཆེན་པོ་དཔེ། ད་བོད་པ་ན་རྒྱ་གར་ནང་ནས་བོད་པ་གི་རྒན་གསོ་ཁང་ཆེ་ཤོས་འདི་ཡིན་གྱི་རེད་ད། ཀ་ལིང་པོང་ཆེན་པོ་ཡོད་རེད། ཨ་ལེ། མེའོ་དེ་བ་ལ། ཆེན་པོ་ལ་ནི་ད། ཨོ་ཟིན་གྱི་རེད། མང་ཆེ་དེ་བཅུག་པ་ལས་ཡོད་ཡིན། རྣམ་ཤེས་ཚིག་ནང་དུ་དེ་བཅུག་ཡ་མ་རེད། ར་དེ་ལ་ཞག་རྩི་དང་དེ་གི། དེ་ཉིད་ཀྱི་ར་ལོ་མ་ཟ་ཁང་སླེབས་ཡོད་ར། འདི་སྒོ་ལེན་པ་འདི་གཅིག་པ་གཅིག་ཡང་སྒོ་ལེན་པ་ག་རེ་ལས་ལ་དུ་སྤྲིན་ཡང་འོང་ལས་དེ། ད་ཝ་ཊར་མེ་ལོན་འདི་ག་བ་འགྲོ་འདི་ལབ་ས་ཡིན། འདི་ལབ་ས་ཡིན་འདི་ག་བ་འགྲོ་ར་འདི་སྒོ་དོ། འདི་མི་འདུག་དེ་ཨེ་འདྲ་ཞིག་ལས་ཤི། ད་དེ། ཨ་ནི་བསྟན་བཟང་གི་ལན་ཆི། ད་དེ་རིང་ཨིན་ཇི་རེད་ད། ཨིན་ཇི་ཨིན་ཇི། ཨོ་ཧོ། ད་དེ་ག་རེ་ཟ། ཟ་ཁང་མིང་ག་རེ་སོང་དྲན་པ་བརྗེད། ཟ་ཁང་དྲན་པ་བརྗེད། དེ། ད་ལོ་མ་ཀེ་ཧྥེ་ནས་ད་འདུག་སེ་བྱས་ནས་ཞལ་ལག་ཟ་ཚར་ཡིན་ལབ་ཅོ། བྲོ་ཆི་ཆི་ཚང་མ། ཁོ་ཇི། ཡ་ད་ཚོང་ཁང་དང་ཚང་མ་ད་གོ། ད་སྒོ་རྒྱག་ཨ་ལེ་ཨམ་ཆི་ད་སྒོ་ཕྱེ་ཤིག་བཀྲ་ཤིས་བདེ་ལེགས་ཚང་མ་ལོ། ཨ་ནི་ད་མདང་དགོང་གི་འདུག་སེ་བྱས་ནས་བརྙན་ཐུང་དེ་མཇུག་བསྡོམས་བྱས་རང་མ་སོང་ར། ཚུར་སླེབས་པ་དང་ལམ་སང་ཕྲུ་གུ་དེ་ཚོ་ཁ་ལག་བཏང་ཁ་ལག་བཏང་། ཨ་ནི་ཁོང་ཚོ་ལས་ཀ་ལས་འགན་བསྐུར་ཡས་དེ་ཁོ་རང་ཚོ་ལས་ཀ་དེ་ཚོ་ནམ་རྒྱུན་གྱི་རུ་ཊིན་བྱོས་ར། འོ་དེ་ཡང་ཚུར་འདུག་སེ་བྱས་ནས་བྱས་ཏེ་ཨ་ནི་ང་མཇུག་བསྡོམས་བྱས་རང་མ་སོང་། ཨ་ནི་ཡང་ཚུར་ནང་ལ་ཁ་ལག་བཟོས་བྱེད་དགོས་ར། འདུག་སེ་བྱས་ནས་ཨ་ནི་མཇུག་བསྡོམས་དེ་ནི་དགོང་དག་མཚན་ལ་ཕྱིན་ན་གཙང་མ་ཡི་ཟེར་ཞེ་དྲག་ཐེབས་ཀྱི་མི་འདུག་ད་ད་ལྟ་ག་འདྲ་གཙང་མ་ཐེབས་ཀྱི་འདུག་ལགས་ཅི་མཚན་ཐོག་ཁོ་ཡིན་འདྲ། ཨ་ནི་ད་མདང་དགོང་ར། ལྟེ་བ་དེ་ང་ཕ་གི་ག་རེ་བྱེད་ག་འགྲོ་ལབ་ན། ཨ་ནི་ངེད་ཀྱི་ག་རེ་ཟ། མདང་དགོང་གི་ཉི་མ་དེ་ཕྱག་ཆེན་པོ་བྱས་དང་ངས་འདི་ངས་རང་ཞུས་ཚར་ཡིན་ར། བརྙན་ཐུང་ནང་ལ་ས་དང་སྐར་མ་དེ་ཚོ་དཔེ་ཡག་པོ་ཁྱེར་ཤག་ལབ་འདུག་ཨ་ནི་འདུག་སེ་བྱས་ནས་ང་རྡ་རམ་ས་ལ་རྒྱུན་རིང་པོ་འགྲོ་མེད་ར་བ། ད་སྤྱི་ཟླ་3་པ་ནས་གུང་སེང་སླེབས་བྱས་དེ་ནི་མ་ཆད་འགྲོ་མེད། ཨ་ནི་མདང་དགོང་ང་ད་འདུག་སེ་བྱས་ནས་ཨ་ནི་སྤུན་ཀྱག་བུ་མོ་ཡིན་སྐད་ཞུ། སྤུན་ཀྱག་བུ་མོ་ཡང་ཁོང་ད་ཕར་ཡོང་ན་འགྲིག་འདུག་ཨ་ལབ་ཟེར། ཨ་ནི་ངས་ཡ་ཡ་བསམ་ས། ཨ་ནི་འདི་ག་ལ་ང་རང་ཉི་འབུམ་ལ་རྐང་ཤུབས་མང་པོ་ཞིག་ཉོ་དགོས་ཡོད། དཀར་པོ་ར་བ། ཁོ་ཚོ་ཡང་སྦེལ་ཀོབ་ལ་རྐང་ཤུབས་དཀར་པོ་རང་རེད་འདུག་ཨ། ཧང་གོ་རི་ཆུ་འདུག་བ་ལ་རྐང་ཤུབས་དཀར་པོ་གོན་དགོས་ཡ། ཨ་ནི་ཕ་གི་ལ་ནི་ང་འགྲོ་ཤེས་པ་འདུག་སེ་བྱས་ནས་ཨ་ནི་རྐང་ཤུབས་ཉོ་དགོས་ཡོད། དགོན་པ་ཕྱག་ཆེན་པོ་བྱས་ཨ་འདྲ་བྱས། ཨ་ནི་ཞོར་དེ་ང་རང་སྤུན་ཀྱག་བུ་མོ་མཉམ་དུ་དུས་ཚོད་སྐྱེལ་ར། ད་དེ་ནམ་རྒྱུན་སྙིང་རྗེ་སེང་ཚ་རིང་དུས་ནང་ལ་རང་མ་ཞིག་བསྡད་ཡོད་མ་ར། ཁ་ལ་ཟེར་ད་ཕ་གི་ལ་ད་ག་འགྲོ་ཤེས་པ་ད་སྦག་སྦག་བཏང་ནས་ཨ་མ་དཀོན་མཆོག་གསུམ། ང་རང་འདི་ཤོལ་ཌར་དེ་ཏིས་ཅིག་ན་དེ་ཡོད་ད་ར། ད་འདོད་སྦག་སྦག་བཏང་ནས་ཅིག་འགྲོ་ཡི། ཞོགས་ཀས་སྔ་པོ་ཚོུད་7་པ་ལ་ཐོན་པ། ཕྲུ་གུ་དེ་ཚོ་རྒན་པ་དེ་ཚོ་འགྲོ་བ་དང་ལམ་སང་ཆུང་ཨ་མ་མི་འགྱུར་ང་དང་འགྲོ་ཡི། དཀོན་མཆོག་གསུམ། ཞོགས་ཀས་སྔ་པོ་འགྲོ་ར་སྟོང་པ་སྟོང་རྐྱང་རེད་འདུག་ད་ལམ་ཁ་ཕ་གི་ག་རེ་ཟ། ང་ཚོ་གི་པ་ལམ་པུར་འདི་ནས་མར་ཀེཊ་གང་ས་སྟོང་པ་སྟོང་རྐྱང་རེད་ཤག་ཝ་ལ་ནི་60་གང་བཏང་འགྲོ་ཡིན་པ། ཝ་ཤི་མགྱོགས་འགྲོ་བཏང་འགྲོ་ཡིན་ན། ཨ་མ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 ། ཨ་རེ་མཚམས་མཚམས་སེམས་པ་ནང་ལ་ཨིན་ཊི་ལི་ཡོད་དོ་ཡ། ང་ལས་ཀ་གལ་ཆེན་པོ་འདི་འདྲ་ད་མེད་ར་ཡ། སྦག་སྦག་བཏང་འགྲོ་བ་ཅང་ང་དག་པ་ཅན་ད་དཔེ་ས་རེད་ལ་སེམས་པ་ལ་ར་འདི་དཔེ་ལི་ཡོད་དོ་ཡ། ཁོ་ནི་ཁོ་རང་ཅིག་ད་ལས་ཀ་གལ་ཆེན་པོ་བྱས་ནས་ཅིག་འགྲོ་བ་བྱས་ན་ཨ་ང་འདི་འདྲ་བྱས་སོང་ལས་ཀ་འདི་དོན་དག་འགྲོ་ཡི་ལ་ཡ་ཅོ། ང་དང་པོ་ར་ད་ཡོན་ཕྱག་ཆེན་པོ་བྱས་ཏེ་ད་ང་ཚོ་དོ་ལ་ཡོད་ར། དགོན་པ་མང་པོ་ཡོད་རེད། ཁག་མང་པོ་ཡོད་ར། བིར་ལ་ཡོད་རེད། ག་ར་ཟི་རྫོང་ས་ཡོད་རེད། ད་མང་པོ་ཡོད་རེད། ད་དེ་ག་ལ་ང་ཨ་ནི་སྤུན་ཀྱག་བུ་མོ་ཡིན་སྐད་ཤེས་དེ་ངའི་སྤུན་ཀྱག་བུ་མོ་གིས་ཕར་ཡོང་ན་ཡག་པོ་འདུག་ཨ་ལ་ཟེར། ཨ་ནི་ཡ་ཡ་བསམ་ས། ཨ་ནི་ང་ཉིན་གུང་རྐང་ཤུབས་ཉོ་དགོས་ཡོད། དགོན་པ་ཕྱག་ཆེན་པོ་བྱས་རག་གི་རེད། ཨ་ནི་བསམ་མེད་བྱ་ཡ། ཨ་ནི་གླིང་སྐོར་ཅིག་རྒྱག་ཡ་རག་གི་རེད། ཨེ་འདྲ་བསམ་ནས་ཨ་ནི་ང་འགྲོ་ཤེས་པ་འོར་ཐུང་གོ་ལ་ད་ཡག་པོ་ཡག་པོ་ཅིག་བསམ་ནས་འགྲོ་ར། ཡག་པོ་ཅིག་ཡོང་ཡས་ཡིན་པ་ར། ང་སྡུག་ཅག་གི་བྱུང་མ་སོང་ར། ཡོད་ཤེས་དང་སེམས་པ་ནང་ལོགས་དེ་ལས་དེ་ཡོད་ར། ལས་ཀ་གལ་ཆེན་པོ་དེ་འདྲ་ནི་གལ་མ་རེད། རྐང་ཤུབས་ད་དོ་ལ་ཉོས་ཡོད་རེད། ཨ་ནི་ང་ཁ་ཡ་མ་རེད། ད་ང་ཕྱག་ཆེན་པོ་བྱས་རག་གི་རེད། ཨ་ནི་གོང་ས་མཆོག་ཕ་གི་བཞུགས་རེད། སེམས་པ་ནང་ཨེ་འདྲ་བསམ་ཡས་ཅོ། ཨ་མ་འགྲོ་ཤེས་པ་ཏུ་ཀ་ཁོར་རྒྱ་ནས་ཤི། དེ་ནི་མ་འགྲོ་ཡིན་ད་སྟོང་པ་སྟོང་རྐྱང་རེད་འདུག་པ་ལམ་པུར་ད་དེ་ནི་མ་ལམ་ཁ་གང་ས་སྟོང་པ་སྟོང་རྐྱང་རེད། ད་ཨ་མ་སི་པིཌ་60་སྐོར་བླུགས་འགྲོ་ཡིན་ད་ང་། རྗེས་ལ་ནི་པ་ལམ་པུར་རྒྱལ་སྟོ་ཅིག་པིག་ཅར་ཧོལ་དེ་འོ་ཅིག་ཆང་སིབ་སིབ་སིབ་གདོང་པ་ལ་ཏིས་ཏིས་སྐྱ་སྟ། ད་ང་འགྲོ་དགོས་ན་མ་འགྲོ་དགོས་ན་ད་འགྲོ་བ་ཅང་ཆར་ཁེབས་ད་བླུགས་ཡོད་ར་བེག་ནང་ལ། ཨ་མ་ནང་ལོགས་མཐུག་པོ་མཐུག་པོ་གོན་ཡོད་ད་ང་། བ་ཅག་མ་མཐུག་ཐག་ཆོད་ཞིག་གོན་ཡོད་ད་ད་འགྲོ་ཡིན་ད། ཨེ་འདྲ་བསམ་ས་ད་ཞག་ཤོད་ད་མ་འགྲོ་དགོས་བསམ་ས་མ་རང་ཅག་ལོག་ཡོང་དགོས་བསམ་ས། བསམ་བློ་ཞིག་བཏང་ཡ་ཨ་ས་བདེ་པོ་དེ་ལས་ཚར་སོང་ད་ཁ་ཅིག་པ་ལམ་པུར་ལ་ལས་ཀ་ནི་མེད་ཡ། ཨ་འོར་ཏོ་འོར་འགྲོ་ཤེས་པ་ཨ་སྤུན་ཀྱག་བུ་མོ་ཕོན་བཏང་གི་འདུག་བྱས་པ། ཨ་དེ་གནམ་གཤིས་ག་འདྲ་འདུག་གནམ་གཤིས་ད་གི་ཏིས་ཅིག་ཆར་པ་རྒྱག་སོང་འགྲོ་ཤི་ལ་སི་ར་ཡ། ད་ཁྱེད་མར་སོང་འོར་ཏོ་འོར་བཏང་འགྲོ་ད་ང་ར། བཏང་འགྲོ་བཏང་འགྲོ་ད་ཧ་གོ་ཡ། གློ་བོ་དུ་ཨོ་སི་ཡོད་པའི་ཁུལ་རེད་ད་ར་ཡ། གློ་བོ་བི་ཡོད་མ་རེད་ད་ང་ར་ཧ་གོ་ར། ང་ར་ག་འདྲ་མ་ང་ར་ཧ་གོ་ར། མི་དེ་ཚོ་ལེར་ད་ང་ར་ཁྱོད་ད་གློ་བོ་ཡོད་ཁྱོད་ད་འོ་དེ་གི་དཀོན་མཆོག་གསུམ་སྦག་སྦག་དཔེ་མགྱོགས་པོ་ཤེས་སི་ལ་སི་ར། ད་མོ་ར་ཅང་ཡིན་ལ་ད་ཨ་མ་ལམ་སང་ཤེས་ས་རུམ་དེ་ཁྱོད་དེ། ང་ར་ཧ་གོ་ར་ང་ཡ་གློ་བོ་ཡོད་མ་རེད་ད་ང་། ཨ་མ་ད་ ད་སྦག་སྦག་བཏང་ཡོང་དུས་ད་ངས་དངོས་གནས་འོར་ཏོག་ཀ་སྐོར་བརྒྱབ་ནས་ངས་དོར་སྦྱང་དུས་གང་ལ་དེ་རི་དེ་སྤོ་རོ་ངས་གྲོད་ཁོག་དང་སྦག་སྦག་བཏང་ནས་ཟ་པོ་ང་རང་གུང་སེང་ར་ཨ་མ་ཞོགས་ཀས་ང་འགྲོ་ཞོགས་ཀས་ཁ་ཅིག་སྟོང་པ་རུ་འདུག་ཡ། ཨ་མ་སྔོན་མ་མོ་ཊ་སྦྱང་སྦག་སྦག་སྦྱང་དུས་དང་མོ་ཊ་ཕར་ནས་སླེབས་ར་ཨ་མ་ལམ་སང་དར་གྱི་འདུག་ཀུན་སྤྱོད་ཞེད་ཀྱི་འདུག་ད། ཨ་ནི་སོ་སོ་གི་ཅིག་ཡོད་ར་སོ་སོ་གི་ཚད་དེ་ཧ་གོ་མི་འདུག་ཨ་ག་ག་སི་ག་ག་སི་ཨ་རྔམ་སྐྲག་སྐྱེ་ར་དོ་རུ་གང་བཏང་བཤད་བྱོས་ད་ང་འོ་དེ་ནི་ཅི་བྱེད་མེད་ངེས་ཡོད་ར། ཐར་ས་མ་རེད་བསམ་ར་ང་བཀག་བསྡད་བཞག་ཡོད་ག་ལེ་ག་ལེ་བཀག་ཡོད་ད་འདི་དྲན་པ་བྱེད་དགོས་ད་ཧོབ་ཏེ་མ་བཀག་ན་རྒྱབ་ལོགས་དེ་ད་བུ་འདུག་ག་ལེ་ག་ལེ་བཀག་ཡ་དེ་དཔེ་གལ་ཆེན་པོ་ད་ཡ་ད་ད་ང་གསར་པ་དེ་ཚོ་ལོག་ད་སྦག་སྦག་བཏང་གི་གསར་པ་ད་ངས་འདི་སབ་སི་ཀ་རའི་བར་མང་ཆེ་ད་སྦག་སྦག་མོ་ཊ་མོ་གནམ་གྲུ་བཏང་མཁན་ཡིན་གྱི་ད་ལ་ཆི་འདི་ད་ཧར་གྱེན་དེ་ལ་གནམ་གྲུ་ད་བཏང་མཁན་ཡོད་ན་མེད་ན་ག་ཞིག་ད་ངའི་སབ་སི་ཀ་རའི་བར་ནང་ད་འདི་ཕྱིན་ནས་བཏང་འགྲོ་ཡ་འོར་གཏོང་གི་རུ་འགྲོ་ཡ་ཨ་ནི་ངས་ཁ་ཆེ་ད་ང་ཨོ་མ་ང་ངའི་ད་ལྟ་བི་ཌི་ཡོ་ནང་ལ་ད་ངའི་སྒམ་རུ་གི་འདི་ད། མཁན་ཅིག་དང་སྒམ་རུ་མཁན་དེ་ལ་ངས་ག་རེ་བྱས་མི་སི་ཊེག་བྱེད་འདུག་ལབ་པས། ཤར་རྒྱག་བཏང་ནས་སོན་ན་འགྲོ་ན་འགྲོ་བར་དང་སྒང་ལ་མོ་ཊ་ཅིག་བཀག་འདུག་ཨ། ང་བློ་ཁོག་སླེབས་མ་སོང་ཨ་ནེས་འགྲོ་དེ་ངས་ཐུར་ཁོ་ར་ག་ལ་བཀག་ཡིན་པ་ཐུར་བཀག་ན་དཔེ་སྡུག་ཅག་འདུག་ཨ། ཤི་ནུ་ང་རི་ཡོད་མ་རེད་ད་དཀོན་མཆོག་གསུམ་ལམ་སང་རྐང་པ་ཚུར་ཨ་རི་འགྲོ་ཅིག་ཡར་བཀྱག་ཡིན་པ། དེ་ནས་ང་བརླ་ཁྱེར་ཟེར་ནས་ང་ཅིག་རི་ན་ང་ར་ད་ན་རྒྱབ་ལོགས་རི་རེད་ད་མ་རྒྱབ་ལོགས་སྦག་སྦག་ཡོད་ན་ཡིན་ཁོ་ཚོས་ཚང་མ་རི་རེད་དཀོན་མཆོག་གསུམ་ཡོད་ཤི། དེ་ནས་ང་བློ་ཁོག་སྐྱེས་མ་སོང་ངས་ཨ་ཁུ་གྲོངས་སོང་ཨ་ཁུ་མ་ཨ་ཁུ། ཨ་ཁུ་གྲོངས་འདི་བྱེད་དུས་ཨམ་ཆི་ཨམ་ཆི་ལ་ཡ་ཨམ་ཆི་གཏོང་མི་གྲོངས་དུས་ང་འགྲོ་ར་སྦག་སྦག་བཏང་འགྲོ་ཡིན་པ་ང་འདི་བཞིན། དེ་ནས་ང་ཡོད་ཤི་སོང་ང་རྗེས་ལ་འདས་ང་ར་ཅོ་ཅོ་ལ་མ་སྐྱེས་ད་ལེན་པ་མ་གི་བ་ཤོད་པ་དུ་སྐྱེས་ད་ཤོད་ནས་ང་ར་བཏང་ད་འདི་ལས་ཡག་ཤོས་གར་ད་ད་ངའི་དགུན་ཁ་ཡིན་ངས་ཕྱིན་པ་ད་ལོ་དགུན་ཁ་ཡིན་སྦག་སྦག་དེ་ངས་ག་རེ་ཟ་དེ་KFC་གི་འགྲམ་ལ་ངས་བཀག་ན་ལོག་ཆེ་ཧེལ་མེ་ཊི་དེ་རྐུབ་བཀྱག་སིཊ་ཡ་བཀྱག་སིཊ་གི་ནང་ལུང་མདའ་བླུགས་ཐག་ན་རྒྱག་ཤི་ད་འོ་དེ་ཕྱི་ལ་ཡག་པོ་འདུག་རྐུ་མ་རྒྱག་གི་མི་འདུག་ཨ་སྦག་སྦག་དེ་ཧེལ་མེ་ཊི་དེ་ཁྱེར་འགྲོ་འདུག་ད་ཅག་སུམ་པོ་དང་། དེ་ལ་བླུགས་ར་ཤ་ཤེས་ཕ་གི་ལ་བཀག་ནས་ཤ་ཡིན་ན་མ་ཊེག་སི་ཞིག་འདྲེན་པ། ཅོན་ད་ར་ནས་ར་དྷ་རམ་ས་ལ་བུ་དུ་ལ་ངེད་ཀྱི་སྣུམ་ཏིས་ཡོད་ད་སྦག་སྦག་ན་ད་དུང་ཨེག་སི་ཊ་བླུགས་ད་350་བླུགས་ཡིན་ད་ཁོ་ཡར་འགྲོ་མར་འགྲོ་པུ་ར་བྱེད་དུ་བས་ཤི་ན། ག་རེ་ཟ་པེ་ཊྲོལ་པམ་ནས་ཡ་གི་ཤོད་པ་དུ་ལ་ར་གངས་སྐྱིད་པ་དུ་ལ་སྒོར་མོ་200་ལེན་ཟེར་མ་ཤོད་ཡོང་དུས་སྒོར་མོ་400་ར་ཕ་གི་མང་རྫོགས་ཡ་ཅག་ཕ་གི་ཆུ་ཚོད་སྐར་མ་ཁ་ཤས་ཅིག་ལ་ང་ལ་སྒོར་མོ་400་རྫོགས་ཟེར་ད། དངོས་གནས་ལ་ཡེ་ད་ལྟ་ད་ངས་ག་ཅིག་རོགས་པ་ང་ཚོ་འཆམ་པོ་འདི་འདྲ་མང་པོ་ཡོད་ར་ཕྲེན་ཌི་སར་ཀལ་ད་འདི་ཚོ་ངོ་ཤེས་པ་འདི་འདྲ་ཡོད་ར་ད་ངས་ཀྱི་ཁོར་ཡུག་ཁོ་ར་ནང་ལོགས་ལ་མང་པོ་ཡོད་ར་ཁོ་ཚོ་ལ་ཡོད་ད་ཨ་མ་སྦག་སྦག་སྐྱིད་ཏོག་དཔེ་བཏང་འགྲོ་གི་འདུག་ལ་ངས་སྦག་སྦག་སྦྱང་འགྲོ་ཡོད་ང་ཡོད་ད་དྲང་པོ་བཤད་ཚང་མ་ལ་སོ་སོར་ཤེས་སྐྱོ་དེ་ཡོད་ར་ལབ་གི་མང་ཆེ་ལ་ཨེ་འདྲ་ནས་བྱེད་ཡག་པོ་དཔེ་ཡོད་རེད་ཨེ་འདྲ་ལབ་གི་ད་སྦག་སྦག་སྦྱང་སྦག་སྦག་སྦྱང་ལབ་གི་ད་དུས་ཚོད་སྟོང་པ་ཨེ་འདྲ་བསྡད་མ་བསྡད་སྦག་སྦག་སྦྱང་སོ་སོ་གུང་སེང་འདི་འདྲའི་ལས་སྦག་སྦག་སྦྱང་། འདི་ཚོ་ཤེས་དཔེ་གལ་ཆེན་པོ་དང་འདི་ལ་ལོ་ལོ་ལབ་ཡ་མི་འདུག་ད་ག་རེ་ལས་ཀ་ག་རེ་བྱེད་ན་རེད་ལོ་ཚད་ཅིག་མི་འདུག་ད་དངོས་གནས་ལབ་ཡིན་ད་ད་ང་ད་ལྟ་ར་མོ་ཊ་བི་སྦྱང་ཡ་དཔེ་འགྲོ་འདུག་ར་ད་ང་ཟླ་བ་གཅིག་མ་ཞིག་གུང་སེང་ཡོད་མ་རེད་ཟླ་བ་གཅིག་ལ་ང་བསྡད་དེ་མོ་ཊ་སྦྱང་བསྡད་ན་ར་ག་ཡ་མ་འགྲོ་ཡ་ར་ས་མ་ལས་བྱ་བུ་ཁྲིད་འགྲོ་ག་ཡ་སོ་སོ་བུ་དང་བུ་མོ་འདི་ཚོ་ཡ་མ་ཁྲིད་འོ་ད་ཟླ་བ་གཅིག་གུང་སེང་འདི་ལ་འོ་དེ་ཡིན་ར་གཞན་པ་ད་མོ་ཊ་ད་མ་ཤེས་མི་འདུག་ཨེ་འདྲེ་རེད་ཨེ་འདྲེ་རེད་ཨེ་འདྲེ། མི་ཚང་མ་ཤེས་ས་རང་ཚོ་ཁ་ཅིག་ཤེས་ཀྱི་མ་རེད་ཅེ་ཨེ་ཀྱེ། ད་ངས་འདི་བྱེད་ཀྱི་ད་ངེད་ཀྱི་ང་ལ་ལྟ་མཁན་འདི་འདྲ་ཡོད་ར་ཡི་ད། ང་ལ་ཨིན་སི་ཊ་ནང་ཕོ་ལོ་བྱེད་མཁན་ཡག་པོ་ཡོད་རེད་ད་ད་ཡུ་ཊུབ་ད་ལྟ་མཁན་དེ་ཉུང་རུ་འགྲོ་འདུག་ད་ཡིན་ནའི་སྙིང་རྗེ་ཚང་མ་སོ་སོ་ལས་ཀ་ཡོད་རེད་ཡིན་ནའི་ལྟ་མཁན་ཚང་མ་ལ་ཐུགས་རྗེ་ཆེ་ལབ་ཀྱི་མ་ལྟ་མཁན་དེ་ཚོ་ལ་ཐུགས་རྗེ་ཆེ་ལབ་ཀྱི། ཚང་མ་ལ་ཐུགས་རྗེ་ཆེ་ལབ་ཀྱི་སབ་སི་ཀ་རའི་བར་གསར་པ་ལ་ཐུགས་རྗེ་ཆེ་ལབ་ཀྱི་ཡོད་ར། དེ་ག་ནང་བཞིན་ད་དང་པོ་ཕར་འགྲོ་ར་མ་སབ་སི་ཀ་རའི་བར་རྙིང་པ་དེ་འདྲ་ཡོད་ར་ད་ཁ་ཤས་གསར་པ་ཡིན་ན་ཁ་ཤས་ད་ང་ནང་བཞིན་ཕྲེན་ཌི་ཚོགས་པ་དེ་ལམ་སང་ཡོང་གི་འདུག་ད་འགྲམ་ལ་རོ་ཨ་མ་བསྟན་བཟང་བཀྲ་ཤིས་བདེ་ལེགས་ལ་ལག་པ་བྲིས་འདུག་ཡ། དཔེ་ལྟ་གི་ཡོད་ཁྱེད་རང་ཅིག་དཔེ་ལྟད་མོ་ཆེན་པོ་འདུག་དཔེ་ཆོབ་ཚ་པོ་འདུག་ཕེ་མི་ལི་མཉམ་དུ་བསྡད་ནས་ལྟ་ཡ་དེ་རེད་ཤག་དཔེ་དགའ་གི་འདུག་འདྲ་བོ་ལབ་ཀྱི་འདུག་ར་དཔེ་ཡག་པོ་རེད་ཐུགས་རྗེ་ཆེ་ལབ་ཡ་ར། ང་རང་གི་མེན་ཨེམ་དེ་ག་ཡིན་ལབ་ན་མི་ལ་ར། ད་ང་ཚོ་འདྲ་བོ་ཡིན་ནའི་དེའི་སེམས་པ་ཌི་པི་རེ་ཤན་འདྲ་བོ་ད་དེའི་སེམས་པ་སྐྱོ་བོ་འདྲ་བོ་ཆགས་དུས་ག་ལ་ཀ་པིལ་ཤར་མ་ཤོ་འདྲ་བོ་ལྟ་ན་བྲོ་བ་ཆེན་པོ་དང་གད་མོ་འདྲ་བོ་ཤོར་རེད་ཨ་ནི་བ་བ་ཞིག་ལྟ་ཡ་ཡུལ་ཅོག་ལང་གི་ད་ཨེ་འདྲ་འདྲ་བོ་ལྟ་ན་སེམས་པ་སྐྱིད་པོ་འདུག་ང་ཚོ་སོ་སོ་འདུག་འདི་འདྲ་བོ་ངེད་ཀྱིས་ཨེ་འདྲ་བི་ཌི་ཡོ་འདྲ་བོ་ཅིག་བཟོས་བྱས་ན་ཁྱེད་ཚོ་བའི་སེམས་པ་སྐྱིད་པོ་ཆགས་ན་དེ་ཆོས་རེད་མ་རེད། ཡ་ཡ་ད་སྐད་ཆ་མང་པོ་མ་བཤད་ཡ་ཁ་ཤས་ལ་ད་ཨ་མ་སྐད་ཆ་མང་ཞིག་འདུག་སྐད་ཆ་མང་ཞིག་འདུག་སྐད་ཆ་མང་ཞིག་འདུག་སྐད་ཆ་བཤད་དགོས་འདུག་ཡ་ཁ་ཤས་དོན་དག་དོན་དག་འདུག་ལ་ཅག་ཡ་ཡ་འོ་དེ་འདྲི་འདྲ་བོ་བྱས་སབ་སི་ཀ་རའི་བར་དང་པོ་མང་པོ་ཐུག་སོང་ཐུགས་རྗེ་གནང་ཚང་མ་ལ་ཨ་ནི་གཙོ་བོ་ལ་ཐུགས་རྗེ་ཆེ་དང་པོ་ཞལ་ལག་ཡ་ཞིམ་པོ་ཞེ་པོ་ཅིག་བཟོས་ཁྱེད་རང་དུས་ཚོད་ཡག་པོ་སྐྱེལ་རག་སོང་ཨ་ནི་སྐྱིད་པོ་བྱུང་སོང་ལ་ཡ་ལོ། ཡ་ཡ་ཨ་ནི་དེ་རིང་བརྙན་ཐུང་འདི་ཙམ་ཡིན། ཨ་ནི་རྗེས་མའི་གཟའ་ཕུར་བུ་བརྙན་ཐུང་མཇལ་ཆོག་ཡ་ཡ་ཨ་ནི་ཚང་མ་ཅག་པོ་གནང་ལབ་ཡོད། ཨོ་ཨ་ནི་གཅིག་ལབ་སོང་དང་པོ་དྷ་རམ་ས་ལ་འགྲོ་ར་ཨ་མ་མི་མི་རིགས་འདྲ་མི་འདྲ་མི་མང་ང་འདུག་ཨ་ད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 ེ་ས་གོང་ས་མཆོག་གི་མཇལ་ཁ་ཞུ་ག་སླེབས་མཁན་དཔེ་མང་པོ་འདུག་མ་པའི་ལུང་པ་འདྲ་མི་འདྲ་མི་ཨེ་འདྲ་མང་པོ་འདུག་ད་ངའི་ཅོ་ཅོ་དང་ངའི་ཅོ་ཅོ་སྐྱེ་དམན་ལ་ད་ད་ད་བར་དུ་མཇལ་ཁ་ཅིག་རག་ཡོད་མ་རེད། ཡ་ཡ་ད་ཁོ་རང་གཉིས་ལ་མགྱོགས་པོ་རག་པའི་སྨོན་ལམ་ཡོད། ཡ་ཡ་ཨ་ནི་ཚང་མ་བའི་ཅག་པོ་གནང་།